འོ་ལགས་སོ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་གཟའ་ཟླ་བའི་གུང་གསེང་དང་སྟབས་བསྟུན་ནས། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་སྐྱོར་བསྡད་ཡག་གི་སྨོན་ལམ་དང་བསྟོད་པ་དེ་འདྲའི་གི་ད་འགྲེལ་བཤད་ཞུ་ཡ་དང་། དེ་དང་མཉམ་དུ་དེ་ཡི་བརྒྱུད་ནས་ཨ་ནི་ཐ་སྙད་རིག་གནས་དེ་གའི་སྦྱོང་སྟངས་དེ་ཞུ་དགོས་ཀྱི་ཡོད་རེད། དེ་ནས་དེའི་སྔོན་གྱི་བདུན་ཕྲག་ཁ་ཤས་ཅིག་གི་རིང་དེ་ལ་ཡང་སོ་སོ་ལས་ཀ་འདྲ་པོ་ཐོན། ཨ་ནི་ལྷག་པར་དུ་ས་ག་ཟླ་བའི་ཚེས་པ་15་བར་དུ་སོ་སོ་གི་འདོན་པ་འདོན་ཡ་དེ་འདྲའི་མང་པོ་ཅིག་ཡོད་དུས་ཨ་ནི་ཞུ་ཐུབ་མ་སོང་། ད་དེ་རིང་ནས་བཟུང་སྟེ་ཡང་གཟའ་ཟླ་བ་གུང་གསེང་དེ་འདྲ་ལ་ཞུ་གི་ཡིན། ད་དེ་ཡང་ངས་དེ་རིང་འདི་ཅིག་ངོ་སྤྲོད་ཞུ་དགོས་བསམ་བྱུང་། ག་རེ་བྱས་ནས་ངས་འདི་བསྟོད་པ་ཁག་གི་འགྲེལ་བཤད་འདྲ་པོ་ཅིག་ཞུ་བསྡད་ཀྱི་ཡོད། བསྟོད་སྨོན་ཁག་གི་འགྲེལ་བཤད་འདྲ་པོ་ཞུ་ཡ་དེ། ཕྱོགས་གཅིག་ནས་སོ་སོ་དང་འཚམ་པ་ཡོད་མེད་དེ་ཤེས་ཀྱི་མི་འདུག་དེ་ཉམས་ལེན་བྱས་ཏེ་ངས་ནམ་རྒྱུན་ནས་ཁ་འདོན་ཡག་པོ་འདོན་ཏེ་ངས་དེ་འདྲའི་གི་འགྲེལ་བཤད་ཞུས་ན་ཡག་ག་འདྲ་པོ་ཅིག་ཡོད་རེད་དེ། ད་ངས་འགྲེལ་བཤད་ཞུ་དགོས་ཡག་གི་དམིགས་ཡུལ་འདྲ་པོ་དེ་ག་རེ་ཡིན་ཟེར་ན། གཅིག་ནས་ང་ཚོ་སྔས་མ་ང་ཆུང་ཆུང་སྐབས་ལ། བློ་གསལ་གླིང་སློབ་གྲྭ་ནང་ལོགས་ལ་ཐོག་མར་ཡར་འཛུལ་དུས་སྐབས་ལ། བློ་གསལ་སློབ་གྲྭ་གསར་པ་དེ་ཚོ་95 96་ལོ་ལ་བརྒྱབ་པ་རེད་བ། 95 96་ལ་ད་བློ་གསལ་གླིང་སློབ་གྲྭ་གསར་པ་ནང་ལ་ཐོག་མར་ཡར་འཛུལ་བའི་སྐབས་དེ་ལ། ཨ་ནི་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན། ཨ་ནི་ཞལ་འདོན་སྐྱོར་ཡ་ག་རེ་སྐྱོར་ཡ་ཡོད་ནའི་དེ་ལ་འགྲེལ་བཤད་རྒྱབ་ཀྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཁྱེད་རང་སྐྱབས་འགྲོ་འདྲ་པོ་ཅིག་འདོན་གྱི་ཡོད་པ་ཡིན་ན། བློ་ལ་ཟིན་ཡ་དེ་སྐྱབས་འགྲོ་ཡིན་ན་སྐྱབས་འགྲོ་ལ་འགྲེལ་བཤད་མདོར་བསྡུས་ཅིག་དགའ་ལྡན་ལྷ་བརྒྱ་འདོན་གྱི་ཡོད་ན་དགའ་ལྡན་ལྷ་བརྒྱ་ལ་འགྲེལ་བཤད་མདོར་བསྡུས་ཅིག་ལྟུང་བཤགས་འདོན་གྱི་ཡོད་ན་ལྟུང་བཤགས་དེ་བློ་ལ་ཟིན་དགོས་ཀྱི་ཡོད་ན་བློ་ལ་མ་ཟིན་པའི་སྔོན་ལ། ཡང་མིན་ན་བློ་ཟིན་ཚར་བའི་རྗེས་ལ་འགྲེལ་བཤད་མདོར་བསྡུས་ཅིག་རྒྱབ་ཀྱི་རེད། ད་ཚིག་རིལ་པོ་གྲ་རྒྱས་པོ་འདི་འདྲའི་ལོ་10 12་ཆེ་བ་ལ་ཞེ་དྲག་ཅིག་ར་འཕྲོད་ཡ་གང་ཡང་ཡོད་མ་རེད་དེ། འགྲེལ་བཤད་མདོར་བསྡུས་ཅིག་རྒྱབ་ཀྱི་རེད། དེ་འདྲའི་ཅིག་འགྲེལ་བཤད་མདོར་བསྡུས་ཅིག་བརྒྱབ་པ་ཅིག་ངས་ད་ལྟ་ཡང་དྲན་གི། དཔེར་ན་ངས་ད་ལྟ་གསལ་ཤོས་འདྲ་པོ་ཅིག་དྲན་ཡ་ཅིག་ལ། འཛིན་གྲྭ་དང་པོ་ཡིན་ན་གཉིས་པ་ཡིན་ན་ཅིག་ལ་ང་ཚོ་ལྟུང་བཤགས་འདོན་དགོས་རེད། ལྟུང་བཤགས་འདོན་དགོས་དུས་ཙམ་པ་ལ་ལྟུང་བཤགས་བློ་ལ་ཟིན་དགོས་རེད་བ། ལྟུང་བཤགས་བློ་ལ་ཟིན་དགོས་དུས་ཨ་ནི་ང་ཚོ་རྒན་ཅིག་ཡོད། རྒན་ཇོ་རུ་བ་དེ་རྒན་དེ་ལ་ཅི་ཟེར། ཟམ་གདོང་ཟམ་གདོང་ཟེར། དེང་སང་ཨ་རི་ཡོད། ཨ་ནི་རྒན་བསོད་ནམས་འཇིགས་མེད་ཟེར། འོ། ཁོང་ཚོ་ང་ཚོ་ཨ་ནི་ཁོང་ང་ཚོ་དེ་དུས་སྐབས་ལ་ཨ་ནི་འཛིན་གྲྭ་དང་པོ་དང་གཉིས་པ་དེ་འདྲའི་གི་བློ་འཛིན་རྒན་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ང་ཚོ་ལྟུང་བཤགས་དེ་འདྲ་འདོན་ཡོང་དུས་ཙམ་པ་ལ་ལྟུང་བཤགས་ལབ་དགོས་རེད། ཨ་ནི་ལྟུང་བཤགས་ཀྱི་དག་ཆ་ཁྲིད་ཤེས་ཡང་བྱེད་དགོས་རེད། ཁོས་དག་ཆ་ལྟ་གི་རེད། དེ་ནས་ལྟུང་བཤགས་དེ་འདྲ་འདོན་ཡོང་དུས་ཙམ་པ་ལ། ཨ་ནི་ལྟུང་ལབ་དུས་ཙམ་པ་ལ་མར་ཟག་འགྲོ་ཡ་ལ་ཟེར་གྱི་ཡོད་རེད་ཟེར་གྱི། ཨ་ནི་ང་དེ་དུས་ཁའི་དོགས་པ་འདྲ་ཟ་སོང་། མར་ཟག་འགྲོ་ཡ་ལ་ལྷུང་ལབ་དགོས་ཡོད་རེད་བ། ལྟུང་ག་ཅིག་ལབ་དགོས་ཡོད་ན་འདྲ་བསམ་ཡ་དེ་འདྲས། ད་གང་ཅི་ཆུང་ཆུང་སྐབས་ནས་ལོ་ཕལ་ཆེར་10 11་དེ་འདྲས་ཅིག་གི་སྐབས་ནས་ལྟུང་བཤགས་ཟེར་གི་ལྟུང་ཟེར་དུས་མར་ཟག་འགྲོ་ཡ། དམྱལ་བ་ལ་མར་ཟག་འགྲོ་ཡ་དེ་ལ་ཟེར་གྱི་ཡོད་རེད། དེ་གི་ཆེད་དུ་སྡིག་པ་བཤགས་དགོས་རེད་ཟེར་ནས། འོ་དེ་དུས་དེ་འདྲའི་འགྲེལ་བཤད་རྒྱག་སོང་། ད་གང་ཅི་ལྷ་དེ་ཚོ་རེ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 ་ནས་འགྲེལ་བཤད་ཡོང་ཡ་ཡོད་མ་རེད་བ། ཨ་ནི་ང་ཚོ་མགོ་ཁོ་རང་ཚོས་ཀྱི་མ་རེད། གང་ལྟར་དེ་དུས་སྐབས་ལ་འགྲེལ་བཤད་དེ་འདྲའི་རྒྱབ་བྱས་ནས་ད་གང་ལྟར་ག་རེ་འདྲ་ཞིག་སྐྱོར་གྱི་ཡོད་ན་ཡང་ལེགས་བྲིས་མ་ཟེར་མཁན་དེ་སྒྲོལ་མའི་བསྟོད་པ་ཡིན་པ། ད་ག་ནང་བཞིན་གྱི་རབ་འབྱམས་རྒྱལ་བ་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཡིན་པ། དེ་ཚོ་ཆ་ཚང་ཅིག་ང་ཚོ་དེ་དུས་ཤེས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཅིག་ག་རེ་ཟེར་དགོས་རེད་པས་ནི་སྐབས་གསུམ་པ་ཟེར་ཡ་འདྲ་བོ། དཔལ་ལྡན་ཡོན་ཏན་མ་ཟེར་ཡ་འདྲ་བོ། དཔལ་ལྡན་ས་གསུམ་མ་ཟེར་ཡ་འདྲ་བོ། ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་གི་བསྟོད་པ་བསོད་ནམས་འཛམ་བུ། འོ་དེ་གས་དེ་ལ་འགྲེལ་བཤད་རྒྱབ་བྱས་ནས་ད་དུས་ནི་རབ་རོབ་རབ་རོབ་ཅིག་ད་གང་ཅི་ག་རེ་སྐྱོར་བསྡད་ཀྱི་ཡོད་ན་ཡང་བརྒྱ་ཆ་100་ཐམ་པ་ད་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད་དེ། ག་རེ་སྐྱོར་གྱི་ཡོད་པ་དེ་ག་རེ་གི་སྐོར་ལ་ཡིན་པ། ག་རེ་འདྲ་ཅིག་ལབ་ཀྱི་ཡོད་ན། དེ་ང་ཚོ་གི་དེ་དུས་ཆུང་ཆུང་སྒང་ནས་ང་ཚོ་སློབ་གྲྭ་གི་རྒན་དེ་ཚོ་བཀའ་དྲིན་ལ་བརྟེན་ནས་ཡོང་པ་རེད། ད་ངས་དུས་ད་དེང་སང་ང་ཚོ་བསམ་བློ་བཏང་འོང་དུས་ཙམ་པ་ལ་ང་འདི་འདྲའི་ཅིག་ག་རེ་ཟེར་དགོས་རེད། བཀྲ་ལམ་པ་ཛར་འདུག་བ་ལ་ཡར་མར་འདི་འདྲའི་ཐུག་ཡོང་དུས་ཡང་ཅིག་གཡས་གཡོན་འདུག་བ་ལ་སྤུ་གུ་འདི་འདྲའི་དཔེ་ཆ་སྐྱོར་དེ་ངས་འདི་འདྲའི་ཐུག་སོང་ན། དེ་ནས་སྐད་ཆ་དྲི་གི་ཡོད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཁ་ཅིག་གིས་འདི་སྐྱོར་བསྡད་ཤག་ཡོན་ཏན་དཀྱིལ་འཁོར་ཡོངས་སུ་རྫོགས་པ་ཡི། སྨྲ་བའི་ཟླ་བ་འཇམ་དབྱངས་ཆོས་ཀྱི་རྗེ་ཟེར་ནས་སྐྱོར་བསྡད་ཤག་འདི་ག་རེ་གི་སྐོར་ལ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན། འདི་ག་ཡིན་ག་རེ་སྐོར་ཡིན་ཧ་གོ་གི་མི་འདུག་ཧ་གོ་གི་མེད་ས། ཨ་ནི་གང་ཡོད་མ་རེད། ཨ་ནི་ཁྱེད་རང་རབ་འབྱམས་རྒྱལ་བ་སྐྱོར་གི་འདུག་རབ་འབྱམས་རྒྱལ་བ་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། ཟེར་དེ་ཡ་དེ་དཔེ་ཆ་དེ་ག་རེ་གི་སྐོར་ལ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན། ཧ་གོ་མ་སོང་ཟེར། ད་ང་ཚོ་གི་ཚིག་འགྲེལ་ཇི་མ་ཇི་བཞིན་ཅིག་ཧ་མ་གོ་བ་ཡིན་ན་ཡང་ཐུགས་ཁག་རྩ་བ་ཉིད་ནས་ཡོད་མ་རེད། དེ་ཧ་གོ་མཁན་ཁོ་རང་དཀོན་པོ་རེད་བ། ཡིན་ན་ཡང་རབ་འབྱམས་རྒྱལ་བ་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཡིན་པ། ཨ་ནི་ཡོན་ཏན་དཀྱིལ་འཁོར་ཡོངས་སུ་རྫོགས་པ་ཡི་ཟེར་དེ་འཇམ་དབྱངས་ཆོས་རྗེ་གི་གསོལ་འདེབས་ཡིན་པ། དེ་འདྲའི་ཅིག་འཇམ་དབྱངས་ཆོས་རྗེ་གི་གསོལ་འདེབས་ཡིན་པ་དང་རབ་འབྱམས་རྒྱལ་བ་མ་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཡིན་པ་ཅིག་ང་ཚོ་ཆུང་ཆུང་སྐབས་ནས་ཨ་ནི་བློ་ལ་འཛིན་དུས་ནས་ལབ་དགོས་ཡ་ཅིག་དང་། ལྷག་པར་དུ་ཡང་རབ་འབྱམས་རྒྱལ་བ་ཅིག་མར་སྐྱོར་བསྡད་ཀྱི་ཡོད་ན་ཨ་ནི་དེ་གི་ཤོ་ལོ་ཀ་དང་པོ་གཉིས་དེ་གི་ཨ་ནི་བླ་མ་ལ་གསོལ་བ་བཏབ་ཀྱི་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཡི་དམ་ལ་གསོལ་བ་བཏབ་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་སངས་རྒྱས། དེའི་གཞུག་གུ་དེ་ལ་ཆོས། དེའི་གཞུག་གུ་དེ་ལ་དགེ་འདུན། དེའི་གཞུག་གུ་དེ་ལ་དཔའ་བོ་མཁའ་འགྲོ། དེའི་གཞུག་གུ་དེ་ལ་སྲུང་མ་ལ་གསོལ་བ་བཏབ་ཀྱི་ཡོད་རེད་ཟེར་བྱས་ནས། གང་ཅི་སྒྲོམ་གཞི་འདྲ་པོ་ཅིག་ད་ང་ཚོ་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་འདུག་ཚིག་འགྲེལ་ཇི་མ་ཇི་བཞིན་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད། དེ་ལ་ཨ་ནི་གོ་བ་ཟབ་པོ་དང་རྒྱ་ཆེན་པོ་མང་པོ་རྒྱག་ཡ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཆ་ཚང་ཅིག་དཀའ་ལས་ཁག་པོ་རེད་དེ། སོ་སོ་ག་རེ་སྐྱོར་གྱི་ཡོད་ནའི་དེ་ག་རེ་གི་སྐོར་ལ་ཡིན་པ་ཅིག་ད་ཧ་མ་གོ་བ་ཡིན་ན། ཕར་ལྟོས་འདྲ་པོ་ཅིག་སྐྱོར་བསྡད་ཀྱི་ཡོད་པ་ཅིག་སྐུ་མདུན་སྐུ་ཕྱག་གི་ཞབས་བརྟན་རེད་ཟེར་ནས་ཕར་ལྟོས་སྐྱོར་བསྡད་ཀྱི་ཡོད་པ་ཅིག་ཕར་ལྟོས་ཟེར་མཁན་དེ་ག་རེ་གི་སྐོར་ལ་ཡིན་པའི་ཁོ་རང་ཧ་མ་གོ་ན། དེ་ཡང་ཁྱད་མཚར་འདྲ་པོ་ཞིག་རེད། ཕར་ལྟོས་ཀྱི་ནང་ལོགས་ཀྱི་ཇི་མ་ཇི་བཞིན་ཧ་གོ་དགོས་རེད་ཟེར་ན་ད་ཏོག་ཙམ་ཧམ་པ་ཚ་དྲགས་པ་རེད་དེ། ཨ་ནི་ཏོག་ཙམ་ཅིག་ད་ག་རེ་གི་སྐོར་ལ་ཡིན་པ་ཅིག་ད་ཧ་གོ་དགོས་རེད་པ། འོ་དེ་འདྲས་ཅིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་ནས། ད་དེ་བྱས་ནས་ངས་དེ་སྟོད་སྨད་ཁག་གི་འགྲེལ་པ་གཅིག་གི་ཞུ་བསྡད་ཀྱི་ཡོད། དེ་གི་ངས་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་འགན་ཡག་པོ་དེ་འདྲས་རག་ཡོད་རེད། དེང་སང་དུས་ཚོད་ལ་དྲང་པོ་བཤད་ན་མི་ལ་དུས་ཚོད་ཡང་ཡོད་མ་རེད་ལ། དེ་འདྲས་ཀྱི་འགྲེལ་བཤད་རྒྱག་མཁན་གྱི་དགེ་རྒན་ཅིག་འཚོལ་ག་འགྲོ་བ་ཡིན་ན་ཡང་། ཤེས་མཁན་དེ་ཚོ་ལ་དུས་ཚོད་མེད་པ། ཨ་ནི་མང་པོ་ཅིག་གིས་ནི་མ་ཤེས་པ། ཡང་ཁ་ཤས་ཀྱིས་ཤེས་ཀྱི་ཡོད་པ་ཡིན་ན་འགྲེལ་བཤད་རྒྱག་ཡག་གི་ཅིག་གི་འདོད་པ་མེད་བསྡད་པ་དེ་འདྲས་མང་པོ་རེད། དེ་འདྲས་ཡིན་ཙང་ངས་དེ་དྲ་རྒྱ་གི་དུས་རབས་འདི་སྐབས་ལ་དྲ་རྒྱ་དེ་སྤྱད་ནས་ཨ་ནི་སྟོད་སྨད་ཁག་གི་འགྲེལ་བཤད་འདྲ་ཞིག་རྒྱག་བཞག་ན་སོ་སོ་ག་རེ་འདོན་གྱི་ཡོད་པ་དེ་ག་རེ་གི་སྐོར་ལ་ཡིན་པ་འདྲ་པོ་ཅིག་ཧ་གོ་ན་ཡང་ད་དམིགས་ཡུལ་འདྲ་པོ་ཅིག་འགྲུབ་པ་རེད་བསམ་གྱི། གཅིག་རེད། གཉིས་པ་དེ་ལ་ངའི་དམིགས་ཡུལ་འདྲ་པོ་གཞན་པ་ཅིག་ག་རེ་ཡིན་ཟེར་ན། ད་ང་ཚོ་ཅིག་དགེ་འདུན་པ། ཆོས་བྱེད་དགེ་འདུན་པ་དེ་གས་ཡིན་ན་ང་ཚོ་རིག་གནས་སྦྱང་དགོས་ཡ་དང་། ཨིན་ཇི་ཤེས་དགོས་ཡ་དང་། ཚན་རིག་ཤེས་དགོས་ཡ་དེ་དེང་སང་དུས་ཚོད་ལ་ཡིན་ན་ཨ་ནི་དུས་ཀྱི་དགོས་པའི་དབང་གིས་ད་ཆགས་ཚར་བ་རེད་བ། ད་ཆགས་ཚར་བ་ཡིན་ན་ད་ལྟ་ང་ཚོ་དགེ་འདུན་པ་དེ་ཚོ་གྲས་ལ་སྦྱང་ཡ་མང་པོ་ཞེ་དྲག་ཡོད་རེད་བ། གཅིག་གི་གཞུང་ཆེན་བཀའ་པོད་ལྔ་ཞེད་སྣང་ཚ་པོ་དེ་སྦྱང་དགོས་ཀྱི་ཡོད་རེད། གཏིང་ཟབ་པོ་དེ་སྦྱང་དགོས་ཀྱི་ཡོད་རེད། དེའི་ཞོར་དང་ཞོར་ལ་མང་པོ་སྦྱང་དགོས་དུས་ཐ་སྙད་ཀྱི་རིག་གནས་དེ་འདྲའི་སྦྱང་ཡག་གི་དུས་ཚོད་ཁོ་རང་འདང་གི་ཡོད་མ་རེད། མི་མང་ཆེ་ཡག་གི་གཟའ་ཟླ་བའི་གུང་སེང་འདྲ་པོ་ཅིག་ལ་སྦྱང་བསྡད་པ་མ་གཏོགས་མང་ཆེ་ཡག་ལ་དུས་ཚོད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ངས་ག་རེ་བསམ་པ་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་ཞལ་འདོན་སྐྱོར་གྱི་སྐྱོར་གྱི། དཔེ་ཆ་ལྟ་གི་ལྟ་གི། དེ་མཉམ་དུ་ལ་རིག་གནས་དང་སྙན་ངག་དང་སུམ་རྟགས་དང་རྒྱལ་རབས་དང་ལོ་རྒྱུས་ཚང་མ་མཉམ་དུ་ཤེས་འགྲོ་ཡ་ཅིག་ཡོང་ས་རེད་བསམ་པ་རེད། དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་ཞལ་འདོན་ག་འདྲས་ཞིག་སྐྱོར་གྱི་ཡོད་པ་ཡིན་ན་ཡང་ཞལ་འདོན་དེ་གི་འགྲེལ་བཤད་འདྲ་པོ་ཅིག་ཚིག་འགྲེལ་དེ་ཚོ་ཕོག་ཐུབ་པ་ཡིན་ན་སྙན་ངག་སུམ་རྟགས། ཆོས་འབྱུང་། ལོ་རྒྱུས་དེ་ཚོ་ཆ་ཚང་ཅིག་དེ་ནང་ལོགས་ལ་གཅིག་གོ་གཉིས་ཆོད་ཀྱི་ཚུལ་དུ་ཡོང་ས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ངས་ད་སྟོད་སྨད་ཁག་གི་འགྲེལ་བཤད་ཞུ་དགོས་ཡ་དང་དམིགས་ཡུལ་འདྲ་པོ་དེ་དེ་འདྲའི་གཉིས་ཡིན། དེ་ནས་ཨ་ནི་ཞོར་ལ་ཡིན་ན་ང་རང་གི་ངོས་ནས་ཡང་དགེ་བའི་རྩ་བ་འདྲ་པོ་ཅིག་ཕྲན་བུ་ཅིག་བསགས་ཐུབ་ན་བསམ། འོ་དེ་ད་དམིགས་ཡུལ་འདྲ་པོ་དེ་དེ་འདྲའི་ཅིག་ཡིན་ཞུ་ཡ་ཡིན། ད་དེའི་ནང་ལོགས་ནས་ད་ལྟ་ང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད་པས་ནི། བསྟོད་པ་དང་སྨོན་ལམ་ཁག་ཁ་ཤས་ཅིག་ལ་ང་ཚོ་འགྲེལ་བཤད་ཞུས་ཚར་བ་རེད། ད་དེ་རིང་ང་ཚོ་འགྲེལ་བཤད་ཞུ་ཡ་དེ་ཉུང་ཉུང་ཅིག་ཡིན། ཉུང་ཉུང་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ང་ཚོ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་གི་བརྩམས་བཞག་པའི་ཨ་ནི་འདི་བྱམས་པའི་སྐུ་གཟུགས། བྱམས་པའི་སྐུ་གཟུགས་མ། ད་ག་ཟེར་དགོས་རེད། རྗེ་བཙུན་བྱམས་པའི་གི་བསྟོད་པ་ཟེར་ན་ཡང་འདྲ་འདུག་སྨོན་ལམ། བྱམས་པའི་སྨོན་ལམ། བྱམས་པའི་སྐུ་གཟུགས་མ་ཟེར་དེ། འོ་འདི་ཞིག་ཞུ་གི་ཡིན། ད་འདི་ག་ཅི་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ད་ང་ཚོ་འདི་ཚོགས་ལ་ཆ་ཆེན་ཞིག་སྐྱོར་གི་ཡོད་རེད། ལྷག་པར་དུ་མི་ཤི་སྐྱོན་ཆག་དེ་འདྲ་བྱུང་བའི་སྐབས་ལ་ཡིན་ན། ད་དཔེ་སྨོན་ལམ་ཡོད་ན་མེད་ན་འདྲ་བ་ཅིག་ཉུང་ཉུང་བསྡུས་བསྡུས་རན་པོ་འཚམ་པོ་ཞིག་ཅིག་ཡོད་པ་ཡིན་ཙང་མང་ཆེ་བ་སྐྱོར་བསྡད་ཀྱི་ཡོད་རེད། ཨ་ནི་སྐྱོར་བསྡད་དུས་ཙམ་པ་ལ་ཡང་དེ་གི་དོན་དག་འདྲ་བ་ཅིག་ཕྲན་བུ་ཅིག་ཤེས་སོང་ན་ཨ་ནི་ཡག་པོ་ཡོད་རེད་བ། དེ་ཡང་སྨོན་ལམ་རྒྱག་དུས་ལ་ཡང་ཕན་ཐོགས་ཡོད་རེད་བསམ་གི། ད་དེ་གས་ཀྱི་ཡང་ང་མང་པོ་ཞུ་མེད། ཨ་ནི་དེའི་ནང་ལོགས་ནས་ཡང་ཨ་ནི་ལྷག་པར་དུ་འདིའི་ནང་ལོགས་ལ་སྙན་ངག་དེ་སྙན་པོ་ཞེ་དྲག་ཡོད་པ་ཡིན་ཙང་དེའི་བརྒྱུད་ནས་སྙན་ངག་སྦྱང་ཡ་འདྲ་བ་ཅིག་དེ་འདྲའི་ངས་རྒྱན་དེ་འདྲའི་ངོས་འཛིན་བྱེད་སྟངས་དང་། འོ་དེ་འདྲས་ཅིག་ཡང་མཉམ་དུ་མཉམ་དུ་ཅིག་ངོ་སྤྲོད་ཞུ་གི་ཡིན་ད། ལགས་སོ། ད་དེ་ངོ་སྤྲོད་ཞུ་བ་ལ་ཐོག་མར་ཨ་ནི་ག་རེ་ཞུ་དགོས་རེད་པས་ནི། ཨ་ནི་བྱམས་པའི་སྐུ་གཟུགས་ཨ་ནི་རྩོམ་པ་པོ་རྒྱལ་དབང་དགེ་འདུན་གྲུབ་པ་རེད། རྒྱལ་དབང་དགེ་འདུན་གྲུབ་པ་དེ་ནི་དེའི་སྔོན་ལ་ང་ཚོ་ཤ་ག་རི་མ་འགྲེལ་བཤད་ཞུ་དུས་ཙམ་པ་ལ་སྐུ་ཚེའི་ལོ་རྒྱུས་རོབ་ཙམ་ཅིག་ཞུས་ཚར་བ་ཡིན། གང་ལྟར་ཨ་ནི་རྒྱལ་དབང་དགེ་འདུན་གྲུབ་པ་ཞེས་དེ་ནི་གང་ལྟར་ཕྱི་ལོ་1391དུ་བ་ཡིན་པ་ཡོད། དེ་འདྲའི་ཅིག་ལ་སྐུ་འཁྲུངས་པ་ཅིག་རེད། ཕལ་ཆེར་ལོ་ཚིགས་དེ་འདྲ་ཅིག་རེད། ད་བརྟན་པོ་ཞེ་དྲག་མེད། འོ་ཡ། དེ་འདྲ་ཅིག་ལ་སྐུ་འཁྲུངས་པ་ཅིག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཡིན་ན་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཐམས་ཅད་མཁྱེན་པ་ཟེར་ནས་མཚན་དང་པོ་གསོལ་ས་དེ་ཆགས་ཀྱི་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གི་དངོས་སློབ་ཆགས་ཀྱི་ཡོད་རེད། གདན་ས་བཀྲ་ཤིས་ལྷུན་པོ་ཨ་ནི་ཕྱག་བཏབ་མཁན་དེ་ཆགས་ཀྱི་ཡོད་རེད། འོ་དེ་ད་གི་དེ་འདྲ་ཅིག་གི་འབྲེལ་བ་བྱས། ཨ་ནི་རྒྱལ་དབང་དགེ་འདུན་གྲུབ་པ་དེ་གི་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ད་ད་ལྟ་ང་ཚོ་རིག་གནས་ཀྱི་ཐོག་ལ་བསམ་བློ་བཏང་ཡོད་ན། སྙན་ངག་དེ་ལས་སླ་པོ་ཞེ་པོ་བྲིས་མཁན། གོ་བདེ་པོ་བྲིས་མཁན། ཨ་ནི་སྙན་པོ་བྲིས་མཁན་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་གིས་ང་ཚོ་ད་མང་པོ་ཞེ་པོ་སྐྱོར་གྱི་རེད་པ། ང་ཚོ་ཤ་གངས་རི་མ་ཡང་ཁོང་གིས་བརྩམས་གནང་བ་རེད། ཨ་ནི་ལེགས་བྲིས་མ། སྒྲོལ་མའི་བསྟོད་པ་ལེགས་བྲིས་མ་ཡང་ཁོང་གིས་བརྩམས་གནང་བ་རེད། ད་ག་ནང་བཞིན་གྱི་ད་རེས་ང་ཚོ་བྱམས་པའི་སྐུ་གཟུགས་མ་དེ་ཡང་ཁོང་གིས་བརྩམས་གནང་བ་ཅིག་རེད་པ། དེ་འདྲ་ཡིན་ཙང་ངས་བྱམས་པའི་སྐུ་གཟུགས་ངོ་སྤྲོད་ཞུ་བའི་སྟེང་ནས་ང་ཚོ་དེ་རིང་འགྲེལ་བཤད་པིག་ཙི་ཅིག་ཞུ་གི་ཡིན། ལགས་སེ། ལགས་སོ། ད་དང་པོ། བྱམས་པའི་སྐུ་གཟུགས་འདི། བྱམས་པའི་སྐུ་གཟུགས་མ་ཟེར་ན་བྱམས་པའི་བསྟོད་པ་ཟེར་ཡ་འདི་ཨ་ནི་ག་འདྲས་བྱས་ནས་བརྩམས་པ་ཅིག་རེད་ཟེར་བྱས་ནས་ལབ་པ་ཡིན་ན། རྗེ་བཙུན་བྱམས་པ་མགོན་པོ་དེ་ནི་ང་ཚོའི་ད་མ་འོངས་པའི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་དེ་རེད། དེ་ལ་ང་ཚོ་དཔེར་ན་རྗེ་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་སྐབས་དེ་ལ་ཡིན་པ་ཡིན་ན། རྗེ་རིན་པོ་ཆེ་གིས་ཨ་ནི་བྱམས་པའི་སྐུ་ཉམས་གསོ་གནང་བ་རེད་བ། བྱམས་པའི་སྐུ་ཉམས་གསོ་གནང་ནས་བྱམས་པ་བསྟོད་པ་ཟེར་ནས་བྱམས་པའི་གི་སྨོན་ལམ་སྐད་གྲགས་ཆེན་པོ་ཞིག་བྲིས་པ་རེད། བྱམས་པའི་སྨོན་ལམ་ཨ་ནི་ཚངས་པའི་ཅོད་པན་མ་ཟེར་ཅིག་ཚངས་པའི་ཅོད་པན་ཟེར་ཅིག་བྲིས་པ་རེད། རྗེ་རིན་པོ་ཆེ་ལ་བསྟོད་ཆེན་བཞི་ཡོད་པ་རེད་བ། བྱམས་པ་ལ་བསྟོད་པ། ཨ་ནི་ཚངས་པའི་ཅོད་པན་བྱས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ། བསྟོད་སྤྲིན་རྒྱ་མཚོ། ད་འདི་སྙན་ངག་རིང་པོ་སྙན་པོ་ཞེ་པོ་ཅིག་རེད། བསྟོད་སྤྲིན་རྒྱ་མཚོ། དེ་ནས་རྣམ་རྒྱལ་མ་ལ་བསྟོད་པ། ཨ་ནི་འཆི་མེད་གྲུབ་པ་ཡིན་ན་ཅི་ཟེར་དེ་བྱས། དེ་ནས་བདག་ཅག་གི་སྟོན་པ་ལ་བསྟོད་པ། རྟེན་འབྲེལ་བསྟོད་པ། འོ་དེ་བཞི་དེ་ལ་རྗེ་རིན་པོ་ཆེ་གི་རྟེན་འབྲེལ་ཨ་ནི་བསྟོད་ཆེན་བཞི་ཟེར་གི་རེད་པ། དེ་རེད། བསྟོད་ཆེན་བཞི་གི་ནང་ལོགས་ནས་གཅིག་དེ་ཨ་ནི་བྱམས་པ་ལ་བསྟོད་པ་ཚངས་པའི་ཅོད་པན་མ་ཟེར་དེ་རེད། དེ་རྗེ་རིན་པོ་ཆེ་གི་བྱམས་པའི་སྐུ་ཉམས་གསོ་གནང་བ་དང་སྟབས་བསྟུན་ནས་བརྩམས་པ་ཅིག་ཡིན་ས་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་རྒྱལ་དབང་རིན་པོ་ཆེ་ཨ་ནི་སྐུ་ཕྲེང་དང་པོ་རྒྱལ་དབང་རིན་པོ་ཆེ་དགེ་འདུན་གྲུབ་པའི་གི་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ལ་ཡིན་ན་ཨ་ནི་བྱམས་པའི་སྐུ་ཆེན་པོ་ཅིག་བཞེངས། ཨ་ནི་དེ་དུས་སྐབས་ལ་ཨ་ནི་བྱམས་པའི་སྐུ་གཟུགས་མ་དེ་བརྩམས་པ་རེད། དེ་ནས་དེའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ། དགེ་འདུན་རྒྱ་མཚོ་གིས་ད་ས་གནས་དེ་ངས་ཤེས་མ་སོང་། ག་བ་ལ་བཞེངས་ཡོད་ན། དེ་དབུས་གཙང་གི་ས་ཆ་དེ་ང་ཞེ་དྲག་རྒྱུས་མེད་པ་ཡིན་ཙང་དཀའ་ལས་འདུག་ཨ་ནི་བདེ་ཆེན་ལྷུན་གྲུབ་མ་ཟེར་ནས་འདུག་བ། དེ་ཡང་བྱམས་པའི་གི་བསྟོད་པ། འོ་དེ་བདེ་ཆེན་ལྷུན་གྲུབ་མ་ཟེར་ནས། འོ་དེ་འདྲས་བྱས་ནས་ད་ད་ལྟ་ང་ཧ་གོ་ཡ་དེ་དེ་འདྲས་ཅིག་ཧ་ཤེས་ཀྱི་ཡོད། ད་ལྟ་མང་པོ་ཡོད་རྒྱུ་རེད། དེ་སྤྱིར་བཏང་ང་སྨོན་ལམ་དང་འོ་ག་རེ་ཞུ་དགོས་རེད། འོ་དེ་འདྲས་ཀྱི་ཐོག་ལ་ང་རྒྱུས་ཞེ་དྲག་ཡོད་མ་རེད། སྤྱིར་བཏང་ནས་འདོན་པ་འདོན་ཡ་དང་ཆོ་ག་དང་དེ་འདྲས་ཀྱི་ཐོག་ལ་དཔེ་ད་ཤེས་ཡོན་ཀླད་ཀོར་རེད། དེ་འདྲས་ཡིན་ཙང་ད་འདི་ངས་ཞུ་ཡ་དེ་གཙོ་བོ་དེ་ཐ་སྙད་ཀྱི་རིག་གནས་དང་འབྲེལ་བ་ཡོད་པ་ཞུ་གི་ཡོད། ད་དེ་འདྲས་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་བརྩམས་བཞག་པའི་བྱམས་པའི་སྐུ་གཟུགས་མ་ཞེས་པ་དེ་ཤོ་ལོ་ཀ་ཉུང་ཉུང་ཞེ་དྲག་རེད། ཤོ་ལོ་ཀ་ཉུང་ཉུང་ཡིན་པ་ཡིན་ཙང་དེ་འགྲེལ་བཤད་དེ་ངས་ཏོག་ཙམ་ཅིག་སྙན་ངག་དང་སྦྱར་གི་སྦྱར་གི་བྱས་ནས་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དང་པོ། བྱམས་པའི་སྐུ་གཟུགས་ཕུལ་བྱུང་བཞེངས་པ་ལ། མཐུན་རྐྱེན་སྒྲུབ་པར་བྱེད་པའི་ལུས་ཅན་རྣམས། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ། ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག་དེ་རེད། ད་དེ་གི་ག་རེ་ཟེར་དགོས་རེད་པས་ནི། དང་པོ་ངས་དོན་དག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་བྱམས་པ་མགོན་པོའི་སྐུ་གཟུགས་ཕུལ་དུ་བྱུང་བའམ། ད་ངོ་མཚར་ཆེ་བ་ཅིག་ཡང་བཞེངས་པ་བྱས་པ་ལ། མཐུན་རྐྱེན་སྒྲུབ་མཁན་གྱི། དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྒྲུབ་མཁན། ལས་ཀ་བྱས་ནས་མཐུན་རྐྱེན་སྒྲུབ་མཁན། སྨོན་ལམ་བརྒྱབ་ནས་མཐུན་རྐྱེན་སྒྲུབ་མཁན། ད་རྦད་དེ་གལ་མི་བྱེད་མཁན་ཚང་མ་མཐུན་རྐྱེན་སྒྲུབ་མཁན་རེད་པ། ང་ཚོ་རྐྱེན་སྒང་ལ་བཤད་ཡོང་དུས་བྱེད་རྒྱུ་ཟེར་ཡ་དེ་བཤད་ཡོང་དུས་ངས་འདི་གོ་རྒྱུ་ཆེན་པོ་ཞེ་དྲག་མཐོང་གི་ཡོད། རང་དང་རྫས་ཐ་དད་ཀྱང་ཡིན། རང་སྐྱེ་བ་ལ་གལ་མི་བྱེད་མཁན་ཚང་མ་ལོག་པའི་མཐུན་རྐྱེན་སྒྲུབ་མཁན་རེད། དེ་ལ་གལ་ཅིག་བྱས་སོང་ན་དཔེ་བསགས་པ་རེད་པ། བྱས་ཙང་སོ་སོ་ལ་གནོད་མ་བྱེད་མཁན་ཡོངས་སུ་རྫོགས་པ་དེ་མཐུན་རྐྱེན་འདྲ་པོ་ཆགས་འགྲོ་གི་འདུག་པ། དེ་འདྲ་ཡིན་པ་ཡིན་ཙང་མཐུན་རྐྱེན་སྒྲུབ་མཁན་གྱི་ད་མི་དང་མི་མ་ཡིན། ཡོངས་སུ་རྫོགས་པ་དེ་ལ་ལུས་ཅན་རྣམས། ལུས་ཅན་ཟེར་དུས་སེམས་ཅན་ལ་ཟེར་གྱི་ཡོད་རེད། ཨ་ནི་མཐུན་རྐྱེན་སྒྲུབ་པར་བྱེད་པའི་ལུས་ཅན་རྣམས། ད་སྨོན་ལམ་གཙོ་བོ་ག་རེ་རེད་ལབ་པ་ཡིན་ན། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ། ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག་ཟེར་བྱས་ནས། ཨ་ནི་ད་མ་འོངས་པའི་སངས་རྒྱས་རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་ལ་ཡང་སྐྱེ་བ་ལེན། དལ་འབྱོར་གྱི་མི་ལུས་བཟང་པོ་ཐོབ། ཐོབ་པ་ཙམ་དུ་མ་ཟད། ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། བཟུང་བ་ཙམ་དུ་མ་ཟད་ཐེག་པ་ཆེན་པོའི་གི་ཆོས་ཀྱི་དཔལ་ལ་ཨ་ནི་ཡང་དག་པར་ལོངས་སྤྱོད་ཐུབ་པ། ཐེག་པ་ཆེན་པོའི་གི་ཆོས་ལ་ལོངས་སྤྱོད་ཟེར་དུས་ཙམ་པ་ལ་ང་ཚོས་བུམ་པ་ལ་ལོངས་སྤྱོད་ཡ་དང་ཁང་པ་ལོངས་སྤྱོད་ཡ་གི་དེ་ལོངས་སྤྱོད་ཡ་དེ་མ་རེད། ཐེག་པ་ཆེན་པོའི་གི་ཆོས་ལ་དཔལ་ལ་སྤྱོད་ཟེར་དུས་ཙམ་པ་ལ་ཐེག་པ་ཆེན་པོའི་གི་ཆོས་ལ་ཐོས་པ་དང་བསམ་པ་དང་སྒོམ་པ། འོ་ཡ། དེ་འདྲས་བྱེད་ཐུབ་ཡ་ཅིག་ཡོང་བ་ཤོག་ཟེར་ནས་དང་པོ་གི་སྨོན་ལམ་དེ་ག་རེ་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོའི་སྐུ་དེ་བཞེངས་པར་བྱེད་པའི་མཐུན་རྐྱེན་སྒྲུབ་པར་བྱེད་པ་ལ་ཨ་ནི་ལུས་ཅན་སེམས་ཅན་དེ་རྣམས་ཐམས་ཅད་ལོ། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བ་ཙམ་དུ་མ་ཟད། ལྷག་པར་དུ་ཡང་རྗེ་རྒྱལ་དབང་བྱམས་པ་མགོན་པོའི་གི་ཞབས་དྲུང་ལ་སྐྱེས་བྱས་ནས་ཐེག་པ་ཆེན་པོའི་གི་ཆོས་ལ་ཡང་སྤྱོད་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས། འོ་དེ་ཤོ་ལོ་ཀ་དང་པོ་དེ་གི་དོན་དག་དེ་རེད། ལས་སླ་པོ་རེད་དེ། ད་དེ་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན། ད་ཕལ་ཆེར་སྨོན་ལམ་གྱི་རིགས་ཡིན་པ་ཡིན་ཙང་ཨ་ནི་ཤིས་བརྗོད་ཀྱི་རྒྱན་ཟེར་ཡ་ཅིག་ཡོད་རེད། སྙན་ངག་གི་ནང་ལོགས་ལ་ཤིས་བརྗོད་ཀྱི་རྒྱན་ཟེར་ནས་རེད་བ། དོན་རྒྱན་35་ཡོད་རེད་བ། སྙན་ངག་དེ་གི་ཡང་མཉམ་དུ་མཉམ་དུ་ལ་ངས་ངོ་སྤྲོད་བྱས་བཞག་ན་ལས་སླ་པོ་འདུག་བ། སློབ་དཔོན་དཎྜི་གིས་བརྩམས་བཞག་པའི་དེ་ལ་ཡང་ཨ་ནི་ལེའུ་གསུམ་གྱི་བདག་ཉིད་ཅན་ཅིག་རེད། དེ་འདྲ་བའི་ལེའུ་གསུམ་གྱི་བདག་ཉིད་ཅན་དེ་གི་ནང་ལོགས་ནས་ལེའུ་དང་པོ་དེ་ཐུན་མོང་མ་ཡིན་པའི་ཡོན་ཏན་གྱི་སྐོར་དང་། ཨ་ནི་ལེའུ་གཉིས་པ་དེ་གི་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད། དོན་རྒྱན་35། ལེའུ་གསུམ་པའི་གི་ནང་ལོགས་ལ་ཡང་ཨ་ནི་སྒྲ་རྒྱན་དང་གབ་ཚིག་གི་རྒྱན་ཟེར་ནས་ཡོད་རེད། དེའི་ནང་ལོགས་ནས་ལེའུ་ བར་པ། དོན་རྒྱན་35་གི་ནང་ལོགས་ནས་ཨ་ནི་ད་ཐ་མ་གཉིས་པ་དེ་རེད་ཡིན་ན་ཅི་རེད། ཤིས་བརྗོད་ཀྱི་རྒྱན་ཟེར། ཤིས་བརྗོད་ཀྱི་རྒྱན་ཟེར་ན་ཤིས་པ་བརྗོད་པའམ་སྨོན་ལམ་བརྗོད་པ། འོ་དེ་འདྲས་ཅིག་ལ་ཤིས་བརྗོད་ཀྱི་རྒྱན་ཟེར་ནས་གང་བྱས། ཨ་ནི་མཐུན་རྐྱེན་སྒྲུབ་པར་བྱེད་པའི་ཨ་ནི་ལུས་ཅན་རྣམས། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ། ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག་ཟེར་དེ་སྙན་ངག་གི་ནང་ལོགས་ནས་ཤིས་བརྗོད་ཀྱི་རྒྱན་བྱས། འོ་ཐུགས་སུ་རེད། དོན་དག་དེ་ཧ་མ་གོ་ཡ་ཞིག་ར་མི་འདུག་དེ་ཡིན་པ་བྱས། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཤོ་ལོ་ཀ་གཅིག་པོ་དེ་དེ་སྙན་པོ་ཞེ་པོ་ཡོད་རེད། ནམ་ཞིག་རྡོ་རྗེ་གདན་གྱི་རི་བོའི་སྤོར། བྱམས་མགོན་ཉིན་བྱེད་དབང་པོ་ཤར་བའི་ཚེ། བདག་གི་བློ་གྲོས་པད་མོ་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག་འོ་དེ་རེད། ད་འདི་སྙན་ངག་གི་ནང་ལོགས་བྱས་པ་ཡིན་ན་གཟུགས་ཅན། གཟུགས་ཅན་གྱི་ནང་ལོགས་ནས་མཐའ་དག་གི་གཟུགས་ཅན་ཟེར་ཡས་དེ་རེད། དོན་དག་འདྲ་པོ་ཅིག་ལ་དང་པོ་ངས་ཚིག་འགྲེལ་ཞིག་ཞུ་གི་ཡིན་ད། ཚིག་འགྲེལ་ཅིག་ཞུས་པ་ལ་དང་པོ་འདི་ཤེས་དགོས་རེད། ནམ་ཞིག་ཞེས་པ་དེ་ནི་དུས་བསྟན་པའི་སྒྲ་རེད། ཨ་ནི་རྡོ་རྗེ་གདན་ཞེས་པ་དེ་ནི་ང་ཚོ་རྒྱ་གར་རྡོ་རྗེ་གདན། ད་སངས་རྒྱས་ཐམས་ཅད་ལོ་མཆོག་གི་སྤྲུལ་སྐུ་གི་རྣམ་པ་ཐོག་ནས་ཕེབས་ཡོང་ན་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་ཨ་ནི་ཕེབས་བྱས་ནས་མངོན་པར་རྫོགས་པར་སངས་རྒྱས་ཡ་དང་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྡོ་རྗེ་གདན་ས་ཆ་དེ་བྱས། རྡོ་རྗེ་གདན་གྱི་རི་བོའི་སྤོར་ཟེར་དུས་ཙམ་པ་ལ་རྡོ་རྗེ་གདན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། རི་བོ་གི་གཟུགས་སུ་བཀོད་པ་རེད། རི་བོ་ནི་རི་འདྲ་པོ་ཅིག་རེད་བ། རི་གི་གཟུགས་སུ་བཀོད་པ་རེད། ཨ་ཡ། རི་བོའི་སྤོར། ཨ་ནི་བྱམས་མགོན་དེ་ག་རེ། རྗེ་བཙུན་བྱམས་པ་མགོན་པོ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་དུས་ཙམ་པ་ལ་ཉིན་བྱེད་དབང་པོ་གི་གཟུགས་སུ་བཀོད་པ་རེད། ཉིན་བྱེད་དབང་པོ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ཉི་མ་ལ་ཟེར་དགོས་རེད། ཉིན་བྱེད་ཟེར་དུས་ཉི་མ་ལ་ཟེར་གྱི་རེད་བ། ཉིན་མོ་བྱེད། ཉིན་མོ་བྱེད། ཉིན་བྱེད་དབང་པོ། འོ་ཡ། ག་ཟེར་རེད། སྣང་གསལ། སྣང་བྱེད་མེ་དུམ། རྟ་བདུན་དབང་པོ། འོ་དེ་གས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཉི་མ་གི་མིང་རེད། རྗེ་བཙུན་བྱམས་པ་མགོན་པོ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཉི་མའི་གཟུགས་སུ་བཀོད་པ་རེད། ནི་ཉི་མའི་གཟུགས་སུ་བཀོད་པ་ཡིན་ཙང་རྗེ་བཙུན་བྱམས་པ་མགོན་པོ་ཕེབས་པ་ཟེར་ལབ་ཡོད་མ་རེད། རྗེ་བཙུན་བྱམས་མགོན་ཉིན་བྱེད་དབང་པོ་ཤར་བའི་ཚེ་ཟེར་བྱས་ནས་ཁོ་ཉི་མའི་གཟུགས་སུ་བཀོད་པ་ཡིན་ཙང་བྱ་བ་དེ་ཡང་ཉི་མ་དང་འབྲེལ་བའི་བྱ་བ་དེ་བེད་སྤྱོད་བྱས་ནས་ཤར་བའི་ཚེ་བེད་སྤྱོད་བྱས་རེད། གཉིས་ཆགས་སོང་། གསུམ་པ། བདག་གི་བློ་གྲོས་པད་མོ་ཁ་ཕྱེ་ནས་ཞེས་དུས་ཙ་དུས། བདག་གི་བློ་གྲོས། ངའི་བློ་གྲོས་དེ། སོ་སོའི་གི་བློ་གྲོས་དེ། བློ་གྲོས་ཟེར་ན་བློའམ་ཤེས་པ། སོ་སོའི་གི་རྣམ་དཔྱོད་དེ། བློ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། པད་མོ་གི་གཟུགས་སུ་བཀོད་པ་རེད། མེ་ཏོག་པད་མའི་གི་གཟུགས་སུ་བཀོད་པ་ནི་བདག་གི་བློ་གྲོས་པད་མོ། དེ་འདྲ་ཡིན་པ་ཡིན་ཙང་པད་མའི་གཟུགས་སུ་བཀོད་པ་ཡིན་ཙང་བྱ་ཚིག་དེ་ལ་ཡང་བྱ་ཚིག་ག་རེ་བེད་སྤྱོད་བྱས་བཞག་ཡོད་རེད་ཟེར་ན། ཁ་ཕྱེ་ཟེར་ཡ་དེ་བེད་སྤྱོད་བྱས་བཞག་ཡོད་རེད། སྒང་དེ་ལ་རྗེ་བཙུན་བྱམས་པ་མགོན་པོ་དེ་ཉིན་བྱེད་དབང་པོའི་གི་གཟུགས་སུ་བཀོད་པ་ཡིན་ཙང་བྱ་བ་དེ་ཤར་བ། བདག་གི་བློ་གྲོས་དེ་པད་མོ་གི་གཟུགས་སུ་བཀོད་པ་ཡོད་པ་ཡིན་ཙང་བྱ་བ་དེ་ཡང་ཁ་ཕྱེ་བ། གང་ཅི་མདོར་བསྡུས་ན་བློ་གྲོས་འབྱེད་པ་ཟེར་དགོས་པ་རེད། ཡིན་ན་ཡང་འདི་ནང་ལོགས་པད་མོ་ཁ་ཕྱེ་བ། འོ་དེ་ལབ་རེད། གསུམ་པ་ཆགས་སོང་བ། ཚིག་རྐང་བཞི་པ། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག་ཟེར་དུས་ཙམ་པ་ལ་སྐལ་བ་བཟང་པོ་དང་ལྡན་པའི་གདུལ་བྱ་དེ་རྣམས་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འབུ་བུང་བ་གི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་ཙང་སྐལ་བཟང་བུང་བའི་ཚོགས། སྐལ་བཟང་དེ་གས་སྐལ་བ་བཟང་པོའི་གདུལ་བྱ་དེ་གས་དེ་འབུ་བུང་བའི་ཚོགས་ཀྱི་གཟུགས་སུ་བཀོད་པ་བྱས་ནས་སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག་ཟེར་དུས་ཙམ་པ་ལ། སྦྲང་མ་དེ་གས་དེ་གིས་མེ་ཏོག་པད་མ་ནང་ལོགས་ནས་བཅུད་དེ་གས་དེ་བླངས་བྱས་ནས་སོ་སོའི་བའི་འདོད་ཡུལ་ཚིམ་པ་ཞིག་མྱོང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་སྐལ་བ་དང་ལྡན་པའི་གདུལ་བྱ་དེ་གས་དེ་གིས་ཡང་ཨ་ནི་བའི་ཐེག་པ་ཆེན་པོའི་གི་ཆོས་ལ་ལོངས་སྤྱོད་ནས་ཨ་ནི་རང་ཉིད་ཀྱི་འདོད་པ་ཚིམ་པའམ་རང་ཉིད་ཀྱི་ཨ་ནི་བའི་བསམ་པ་ཐམས་ཅད་འགྲུབ་པར་ཤོག་ད་འདི་ཚིག་འགྲེལ་དེ་རེད་ད། ཡང་བསྐྱར་ཅིག་ངས་ཅིག་ཞུས་ན། ནམ་ཞིག་ལ་ཨ་ནི་རྒྱ་གར་རྡོ་རྗེ་གདན་གྱི་རི། རྡོ་རྗེ་གདན་དེ་རི་བོའི་གཟུགས་སུ་བཀོད་ནས་དེ་འདྲ་བའི་རི་བོའི་གི་སྤོ་དེ་ལ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ཉིན་བྱེད་དབང་པོའི་གཟུགས་སུ་བཀོད་ནས་དེ་འདྲ་བའི་ཉིན་བྱེད་དབང་པོ་དེ་ཤར་བ་དེའི་ཚེ་ན། བདག་ཉིད་ཀྱི་བློ་གྲོས། བདག་ཉིད་ཀྱི་བློ་གྲོས་དེ་མེ་ཏོག་པད་མ་གི་གཟུགས་སུ་བཀོད་ནས་དེ་འདྲ་བའི་མེ་ཏོག་པད་མ་དེ་ཁ་ཕྱེ་བའི་ཐོག་ནས། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག་ཟེར་ཏེ་སྐལ་བ་བཟང་པོའི་གདུལ་བྱ་དེ་རྣམས་བུང་བའི་གཟུགས་སུ་བཀོད་ནས་དེ་འདྲ་བའི་བུང་བ་དེ་རྣམས་ལ་ཆོས་ཀྱི་བདུད་རྩི་ཙམ་ནི་ཆོས་ཀྱི་བགོ་སྐལ། ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། འབད་མེད་དང་ལྷོད་མེད་དུ་སྦྱིན་པའི་ཐོག་ནས་དེ་རྣམས་ཚིམ་པར་བྱེད་པའམ་དེ་རྣམས་ཐར་པའི་ལམ་ལ་བགྲོད་པར་ཤོག་འོ་དེ་སུ་ལ་ཡོང་གི་རེད། དོན་དག་མདོར་བསྡུས་པ་ཡིན་ན་ག་རེ་ཟེར་ཡོང་གི་རེད་ཟེར་ན། ནམ་ཞིག་ལ་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་རྗེ་བཙུན་བྱམས་པ་མགོན་པོ་ཕེབས། རྗེ་བཙུན་བྱམས་པ་མགོན་པོ་ཕེབས་པ་ཙམ་དུ་མ་ཟད་རྗེ་བཙུན་བྱམས་པ་མགོན་པོའི་གསུང་གི་འཕྲིན་ལས་དེ་གས་དེ་ངེད་ཀྱི་རྒྱུད་ལ་འབྱུང་། རྒྱུད་ལ་འབྱུང་བའི་ཐོག་ནས་རང་ཉིད་བས་ཏེ་ས་ལམ་གྱི་རྟོགས་པ་བགྲོད། རང་ཉིད་བགྲོད་པ་ཙམ་དུ་མ་ཟད་སྐལ་བ་དང་ལྡན་པའི་གདུལ་བྱ་གཞན་རྣམས་ཀྱིའང་ཨ་ནི་བས་ཏེ་ཚིམ་པར་བྱེད་ཐུབ་པར་ཤོག་དོན་དག་དེ་ལབ་ཀྱི་ཡོད། དེ་ཡིན་ན་སྙན་ངག་གི་ནང་ལོགས་ལ་མར་བེད་སྤྱོད་བྱེད་ཡོང་དུས་ག་འདྲའི་བེད་སྤྱོད་བྱས་བཞག་ཡོད་རེད་ཟེར་ན། གཟུགས་ཅན་རྐྱང་རྐྱང་བེད་སྤྱོད་བྱས་བཞག་ཡོད་རེད། གཟུགས་ཅན་བེད་སྤྱོད་བྱས་བཞག་ཡོད་པ་ཡིན་ན་དེ་ནང་ལ་དཔེ་དང་དཔེ་ཅན་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། རྡོ་རྗེ་གདན་དེ་ག་རེ་གི་གཟུགས་སུ་བཀོད་སོང་། རི་བོ་གི་གཟུགས་སུ་བཀོད་རེད། རྗེ་བཙུན་བྱམས་པ་མགོན་པོ་དེ་ག་རེ་གི་གཟུགས་སུ་བཀོད་སོང་། ཉིན་བྱེད་དབང་པོ་གི་གཟུགས་སུ་བཀོད་པ་རེད། ཨ་ནི་ག་རེ་ཟེར་དགོས་རེད། བདག་གི་བློ་གྲོས་དེ་ག་རེ་གི་གཟུགས་སུ་བཀོད་པ་རེད། པད་མ་གི་གཟུགས་སུ་བཀོད་པ་རེད། དེ་ནས་སྐལ་བ་བཟང་པོའི་གདུལ་བྱ་དེ་ག་རེ་ག་རེའི་གཟུགས་སུ་བཀོད་པ་རེད། འབུ་བུང་བའི་གཟུགས་སུ་བཀོད་པ་རེད། རེད་བ། ཡང་དེ་འདྲ་ཡིན་པ་ཡིན་ཙང་དེ་ལ་གཟུགས་ཅན་ཟེར་བ་རེད། དེ་ལ་སྙན་ངག་མེ་ལོང་མ་གི་ནང་ལོགས་ལ་གཟུགས་ཅན་དེ་ལ་20་བཤད་ཡོད་རེད་བ། 20་བཤད་ཡོད་པའི་ནང་ལོགས་ནས། འདི་20་ནང་ལོགས་ནས་ག་རེ་ཟེར་མཁན་དེ་རེད་ལབ་ཡིན་ན། མཐའ་དག་གཟུགས་ཅན་ཟེར་མཁན་དེ་རེད། མཐའ་དག་གཟུགས་ཅན་ཟེར་མཁན་དེ་ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ། དཔེ་ཅན་གྱི་ཨ་ནི་ཁྱད་གཞི་དང་ཁྱད་ཆོས་མཐའ་དག་ལོ་ཨ་ནི་དཔེ་ཡི་གཟུགས་སུ་བཀོད་པ། འོ་དེ་འདྲ་ཡིན་པ་ཡིན་ཙང་འདི་ལ་མཐའ་དག་གཟུགས་ཅན་ཟེར་གྱི་ཡོད་རེད། ཡང་དེ་ཙམ་དུ་མ་ཟད་པའི་ཨ་ནི་དཔེ་ཡི་ཁྱད་གཞི་དང་ཁྱད་ཆོས་དེ་གའི་དེ་ལ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་ཡིན་ཙང་འདི་ལྡན་པའི་གཟུགས་ཅན་ཡང་ཆགས་ཆོག་གི་ཡོད་རེད། འགྲིག་འདུག་བ། འོ་དེ་རེད། ད་མཐའ་དག་གཟུགས་ཅན་དང་ལྡན་པའི་གཟུགས་ཅན་དེ་འདྲའི་ཞིག་ཆགས་ཆོག་རེད། དོན་དག་མདོར་བསྡུས་ན་ཨ་ནི་ནམ་ཞིག་ལ་རྒྱ་གར་རྡོ་རྗེ་གདན་གྱི་རི་བོའི་གི་སྤོ་དེ་ལ་རྗེ་བཙུན་བྱམས་པ་མགོན་པོའི་ཉིན་བྱེད་དབང་པོ་དེ་ཤར་བ་ཚེ་ཡི་ཚེ་ན། བདག་གི་བློ་གྲོས་ཀྱི་པད་མོ་དེ་ཁ་ཕྱེ་བའི་ཐོག་ནས་རང་ཉིད་ཡང་ས་ལམ་གྱི་རྟོགས་པ་ཡོངས་སུ་གྲོལ་ཏེ་རང་ཉིད་གྲོལ། རང་གྲོལ་བ་ཙམ་དུ་མ་ཟད་རང་ཉིད་ཀྱི་མཐུ་ལ་བརྟེན་ནས་གཞན་སྐལ་བ་དང་ལྡན་པའི་གདུལ་བྱ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཞན་རྣམས་ཀྱང་གྲོལ་བར་ཤོག་འོ་ཡ། དེ་འདྲའི་བྱས་ནས་སླེབས་འོང་དུས། དུས་བྱས་ནས་ལབ་ན་ཡང་འགྲིག་རེད། ཡང་མིན་ན་ནམ་ཞིག་རྡོ་རྗེ་གདན་གྱི་རི་བོའི་སྤོ་ལ་བྱམས་མགོན་གྱི་ཉིན་བྱེད་དེ་ཤར་འོང་ཚེ། བདག་གི་བློ་གྲོས་ཀྱི་པད་མོ་དེ་ཁ་ཕྱེ་ནས་སྐལ་བཟང་བུང་བའི་ཚོགས་རང་དང་བཅས་པའི་ཨ་ནི་སྐལ་བཟང་བུང་བའི་ཚོགས་ཐམས་ཅད་ལོ་ཐར་པའི་ས་ལ་ཡར་བགྲོད་པར་ཤོག་ཟེར་བྱས་ནས་དུས་སྨོན་ལམ་རྒྱག་ན་ཡང་འགྲིག་པ་རེད། རེད་བ། འོ་ཡ། དེའི་འགྲིག་པ་བྱས། ད་འདི་གི་ཨ་ནི་སྙན་ངག་གི་ནང་ལོགས་ནས་གཟུགས་ཅན་ཡིན་ཙང་སྙན་ངག་འདི་གཟུགས་ཅན། དེ་ཡང་སྙན་པོ་འདྲ་པོ་ཅིག་ཡོད་རེད། གཟུགས་ཅན་གྱི་ནང་ལོགས་ནས་ཏོག་ཙམ་དཀའ་ལས་ཁག་པ་འདྲ་པོ་དེ་ལྡན་པའི་གཟུགས་ཅན་དང་། ཨ་ནི་མཐའ་དག་གཟུགས་ཅན། སྦྱར་བའི་གཟུགས་ཅན་དེ་ཚོ་གསུམ་དེ་རེད། གཞན་དེ་ཚོ་ལས་སླ་པོ་ཡོད་རེད། མཐའ་དག་གཟུགས་ཅན་འདྲ་པོ་དེ་དཀའ་ལས་ཁག་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན། དཔེ་ཅན་གྱི་ཁྱད་གཞི་དང་ཁྱད་ཆོས་ཐམས་ཅད་ལོ་དཔེའི་གཟུགས་སུ་བཀོད་དགོས་པ་ཡིན་ཚེ་ཐམས་ཅད་ལ་ར་འཕྲོད་པོ་འདྲ་པོ་ཅིག་ཡོང་གི་མ་རེད་བ། ཨ་ནི་དེ་རེད། ཨ་ནི་ལྷག་པར་དུ་ལྡན་པའི་གཟུགས་ཅན་དེ་དཀའ་ལས་ཁག་པོ་གཅིག་ཆགས་བསྡད་ཡོད་དེ་ག་རེ་རེད་ཟེར་ན། དཔེ་ཅན་གྱི་ཁྱད་གཞི་དང་ཁྱད་ཆོས་དེ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་དགོས་ཡ་ཡིན་རེད་དེ། དཔེ་ཅན་གྱི་ཁྱད་གཞི་དང་ཁྱད་ཆོས་དེ་གའི་དེ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་ཙམ་དུ་མ་ཟད། དཔེ་ཡི་ཁྱད་གཞི་དང་ཁྱད་ཆོས་དེ་གའི་དེ་ཡང་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་འདྲ་ཅིག་རེད། དཔེར་ན་བ་ཆ་བཞག་པ་ཡིན་ན། ནམ་ཞིག་རྡོ་རྗེ་གདན་གྱི་རི་བོའི་སྤོ་རུ་ལ་ཨ་ནི་དཔེ་དེ་ཨ་ནི་བྱམས་མགོན་དེ་མེ་ཏོག་པདྨའི་གི་གཟུགས་སུ་བཀོད་ནས་སླེབས་སོང་ན། ཨ་ནི་ག་ཟེར་དགོས་རེད། བྱམས་མགོན་པདྨའི་ཨ་ནི་མེ་ཏོག་བཞད་པ་ན་ཟེར་འདྲ་བོ་ཅིག་ལབ་སོང་ན། སྤྱིར་བཏང་གཟུགས་ཅན་རེད་དེ་ཡོད་རེད་བ། ཡིན་ན་ཡང་འདི་ད་ག་ཟེར་འབྲེལ་བ་ཡོད་མ་རེད། གང་གི་རི་གི་སྒང་ལ་པདྨ་སྐྱེ་ཆོག་གི་མ་རེད་ཟེར་དགོས་པ་མ་རེད། རི་གི་སྒང་ལ་ཉི་མ། རི་ཡི་རྩེ་ནས་ཉི་མ་ཤར། ཉི་མའི་འོད་ཟེར་དེ་པདྨ་ལ་ཕོག་པདྨ་ལ་ཕོག་པ་དེ་ལ་བརྟེན་ནས་ཨ་ནི་འབུ་བུང་བ་དེ་གས་དེ་སྦྲང་རྩི་ལོངས་སྤྱོད་པ་ཅིག་ད་ང་ཚོ་འཇིག་རྟེན་ཡོངས་གྲགས་ལ་དཔེ་དེ་གས་དེ་འཚམ་པོ་ཞེ་པོ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དཔེ་ལ་འཚམ་པོ་བྱུང་སོང་ན་སྙན་ངག་ནང་ལ་སྙན་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་ཅིག་རེད། དེ་འདྲ་བ་བྱས། ད་དེའི་གཞུག་གུ་གི་ཚིགས་བཅད་དེ་ག་རེ་རེད་ཟེར་ན། དེ་རང་བཞིན་བརྗོད་པ་རང་རེད། ད་ཤིས་བརྗོད་དང་འབྲེལ་བའི་ཐོག་ནས་རང་བཞིན་བརྗོད་པ་དེ་རེད། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ་དགྱེས། ཕྱག་གཡས་བདག་གི་མགོ་ལ་བཞག་བཞིན་དུ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་ཐོབ་ཤོག་དེ་རེད། དེའི་དོན་དག་ག་རེ་ཟེར་དགོས་པ་རེད་ཟེར་ན། ད་དེ་འདྲ་བའི་གི་ད་སྨོན་ལམ་དང་པོ་དེ་ག་རེ་བཏབ་སོང་། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་ལ་སྐྱེ་བ་བྱས། སྨོན་ལམ་གཉིས་པ་དེ་རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ་སྐྱེ་བ་མ་ཚད། རྗེ་བཙུན་བྱམས་པ་མགོན་པོའི་གི་གསུང་གི་ཕྲིན་ལས་དང་ད་ཕྲིན་ལས་དེ་གའི་དེ་རང་ཉིད་ལ་འཇུག་ནས། ཨ་ནི་དཔེ་དེ་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱད་ཐུབ་པ་བྱས། ད་ལོངས་སྤྱད་པ་ཙམ་དུ་མ་ཟད་པའི་ག་རེ་རེད་ཟེར་ན། དེའི་ཚེ་ལ་རྗེ་བཙུན་བྱམས་པ་མགོན་པོ་ཐུགས་ཧ་ཅང་དགྱེས་པའི་སྟེང་ནས་ཕྱག་གཡས་པ་དེ་བདག་གི་མགོ་ལ་བཞག་བཞིན་དུ། རེད་བ། བཞག་བཞིན་དུ་བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་གནང་ནས། ཨ་ནི་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཨ་ནི་རང་ཉིད་རྒྱལ་བ་བྱམས་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་ཤོག་ཅིག་ཟེར་བྱས་ནས། ད་འདི་ལས་སླ་པོ་ཞིག་རེད། དེ་ཡིན་ཙང་འགྲེལ་བཤད་རིང་པོ་ཞུ་དགོས་ཡ་གང་ཡང་མི་འདུག་འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ག་རེ་རེད་ཟེར་ན། བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད་ཀྱི། རླབས་ཆེན་སྤྱོད་པ་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་འདོམས་པར་ཤོག་འོ་དེ་རེད། ད་འདི་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་ལ་སྐྱེས། དེ་གི་ཕྲིན་ལས་འཇུག་དེ་གི་ལུང་བསྟན་གནང་། དེ་གི་འོག་ལ་སེམས་བསྐྱེད་ཆ་ཚང་གནང་ཚར། དེའི་གཞུག་གུ་དེ་ལ་ག་རེ་དགོས་རེད། ལུང་བསྟན་གནང་བྱས་ནས་བདག་གི་ཉིད་ཀྱི་རྟོགས་པ་གཞན་ལ་སྤོ་ནུས་ཡོད་མ་རེད་བ། ད་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ་འདི་རེད། བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་ཟེར་དུས་ཙམ་པ་ལ། ད་དེའི་གོང་དེ་ལ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་བླ་ན་མེད་པའི་བྱང་ཆུབ་གོ་འཕང་ཐོབ་ཡག་གི་ཆེད་དུ་སེམས་བསྐྱེད་ཚར་བ་རེད། སེམས་བསྐྱེད་ཚར་བའི་གཞུག་གུ་དེ་ལ་ད་བྱང་ཆུབ་སྒྲུབ་ཡག་གི་ལམ་ལ་ཞུགས་ཚར་བ་རེད་བ། ཞུགས་ཚར་བ་ཡིན་དུས་བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་ཟེར་ལ་རེད། དེ་ག་རེ་ལབ་ཡོང་གི་རེད་ཟེར་ན། བྱང་ཆུབ་སྒྲུབ་ཡག་གི་ཚེ་རབས་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་ལ། བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། ཨ་ནི་ག་རེ་ད་སྨོན་ལམ་འདྲ་བོ་དེ་གཙོ་བོ་ག་རེ་རེད་ཟེར་ན། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་རླབས་ཆེན་སྤྱོད་པ་ཇི་སྙེད། ཟེར་དུས་ཙམ་པ་ལ། ག་འདྲས་ཅིག་ང་ལ་ལམ་སྟོན་གནང་རོགས་གྱིས། ག་རེ་འདོམས་རོགས་གྱིས་ཟེར་བ་རེད་ཟེར་ན། དུས་གསུམ་གྱི་རྒྱལ་བ་ཐམས་ཅད། དེ་ཙམ་དུ་མ་ཟད་དེ་ཡི་སྲས། ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ། ཨ་ནི་བྱང་ཆུབ་སེམས་དཔའ་ཙམ་དུ་མ་ཟད་དེ་ནི་ཉན་རང་ཐམས་ཅད་ཀྱི་ད་རླབས་ཆེ་བའི་སྤྱོད་པ་མང་པོ་ཡོད་རེད་པ། སངས་རྒྱས་ཡིན་ན་སངས་རྒྱས་ཀྱི་སྤྱོད་པ་མང་པོ་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་མང་པོ་ཡོད་རེད། ཉན་རང་རྣམས་ལ་ཡང་ཨ་ནི་སྤྱོད་པ་རླབས་ཆེ་བ་མང་པོ་ཡོད་རེད། རླབས་ཆེ་བ་མང་པོ་ཡོད་པ་ཡིན་དུས་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་རླབས་ཆེ་བའི་སྤྱོད་པ་ཇི་སྙེད་མཆིས་པ་ཀུན། ཇི་སྙེད་ཡོད་པ། མའོ་ཆ་གི་གུ་མཆི་ས་ཆ་མཆིས་ནི་ཡོད་པའི་དོན་དག་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཇི་སྙེད་ཅིག་ཡོད་པ་དེ་སྙེད་ཐམས་ཅད་ལོ་ཟེར་བ་རེད། ད་ཅིག་དུམ་བུ་འདྲ་བོ་གཅིག་ང་སྦྱིན་པའི་ཕར་ཕྱིན་འདི་ཉམས་ལེན་བྱེད་ཐུབ་པ་ཤོག་སྦྱིན་པའི་ཕར་ཕྱིན་གྱི་གདམས་ངག་གནང་ཐུབ་པ་ཤོག་གནང་རོགས་གྱིས་ཟེར་གཅིག་པོ་མ་ཡིན་པ། དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་རླབས་ཆེ་བའི་སྤྱོད་པ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ལོ། གཅིག་ཏུ་བསྡུས་ནས། གཅིག་ཏུ་བསྡུས་ནས་ཨ་ནི་ཚུལ་ག་འདྲས་ཅིག་ཡོད་པ་ནི་ཚུལ་བཞིན་དུ་བདག་ལ་འདོམས་པར་ཤོག་འའོ་ད་ན་རོ་འདོ་མ་ས་འདོམས་ཟེར་དུས་ཙམ་པ་ལ་ཨ་ནི་ལམ་སྟོན་བྱེད་པ་ལ་འདོམས་པ་ཟེར་བ་རེད། འདི་གི་འདི་ད་ལྟ་བའི་ཚིག་རེད་པ། ག་ཅི་ནས་ད་ལྟ་བ་བྲི་དགོས་རེད་ཟེར་ན་ཤོག་ལབ་འདི་སླེབས་འདུག་བ། དེ་འདོམས་པར་ཤོག་ལབ་དུས་ཙམ་པ་ལ་ངས་དེ་སྔོན་ལ་ང་ཚོ་ཞུས་ཡིན་པ། ཤ་ན་རོ་ཤོ་ག་ཞ་ཤོག་ཟེར་མཁན་དེ་དང་སྨོན་ལམ་དེ་དང་འབྲེལ་བ་ཡོད་པའི་བྱ་ཚིག་ཅིག་སླེབས་སོང་ན་བྱ་ཚིག་དེ་ད་ལྟ་བ་བྲི་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་འདོམས་པར་ཤོག་ལབ་དགོས་རེད། ཡིན་རྒྱུ་དངོས་གནས་བྱས་ན་གདམས་པ་ཟེར་མཁན་དེ་རེད། གདམས་པ་ཟེར་ན་གདམས་པ་ནི་གདམས་ངག་སྟེ་ཟེར་བ། གདམས་ངག་རྣམ་པ་10་ཡིན་ཏེ་ངོ་བོ་ངག་གི་འཁོར་ལོ་ཡིན་ཟེར་ཡ་ཅིག་ཡོད་རེད། གདམས་ངག་འབྲུ་དང་ལྡན་པ་རྣམས་དང་གདམས་ངག་གདམས་ངག་ཟེར་ཡ་ཅིག་ཡོད་རེད་པ། གདམས་ངག་ཞེས་པ་དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། མི་ལ་ཕན་པར་སྨྲ་བའམ་ལམ་སྟོན་བྱེད་པ་དང་ཡང་དག་པའི་ལམ་ལ་ཁྲིད་པ་ལ་གདམས་པ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། དེའི་སྔོན་དེ་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ་ལ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བླ་ན་མེད་པའི་བྱང་ཆུབ་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་སེམས་བསྐྱེད་ཟིན་པ་རེད། སེམས་བསྐྱེད་ཟིན་པའི་གི་དེའི་གི་རྗེས་ལ་བྱང་ཆུབ་སྒྲུབ་པའི་ཚེ་རབས་ཐམས་ཅད་དུ་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་རླབས་ཆེ་བའི་སྤྱོད་པ་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་ཚོ་ཐམས་ཅད་ལོ་གཅིག་ཏུ་བསྡུས་ནས་ང་ལ་ཚུལ་བཞིན་དུ་ཨ་ནི་ལམ་སྟོན་གནང་རོགས་གནང་། ལམ་སྟོན་གནང་བར་ཤོག་འདོམས་པར་ཤོག་འོ་དེ་ལ་རེད། ད་འདི་ཡང་སྤྱིར་བཏང་གི་རང་བཞིན་བརྗོད་པའི་རྒྱན་དང་འབྲེལ་བའི་ཨ་ནི་ཤིས་བརྗོད་ཀྱི་རྒྱན་ཅིག་ཡིན་ཙང་རྒྱན་ལས་སླ་པོ་རེད། ད་འདི་གཞུག་གུ་དེ་ཡང་སྙན་ངག་སྙན་པོ་ཞེ་པོ་རེད། སྙན་ངག་སྙན་ཤོས་འདྲ་པོ་གསུམ་འདྲ་ཅིག་ཡོད་རེད་འདི་ན། དང་པོ་འདི་ནང་བཞིན་རྡོ་རྗེ་གདན་གྱི་རི་བོ་སྤོ་ཟེར་ཡ་དེ་དང་ད་འདི་རེད། ལེགས་བཤད་རི་མོ་བཀྲ་བའི་ལུང་གིས་འཁྱུད། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཅིང་། བསླབ་གསུམ་ནོར་བུའི་ཏོག་གིས་རབ་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག་ད་དེ་རེད། ད་ང་ཚོ་སྨོན་ལམ་དེ་ཚོ་མར་མཚམས་སྦྱོར་བྱེད་ཤེས་ཀྱི་འདུག་བ། ཤོ་ལོ་ཀ་དང་པོ་དེ་གི་ཐེག་པ་ཆེན་པོའི་ག་རེ་ཟེར་དགོས་རེད། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་ལ་སྐྱེ་བའི་གི་སྨོན་ལམ་བརྒྱབ་རེད། ཤོ་ལོ་ཀ་གཉིས་པ་དེ་གི་ག་རེ་བརྒྱབ་རེད་ཟེར་ན་རྗེ་བཙུན་བྱམས་པ་མགོན་པོའི་ཕྲིན་ལས་འཇུག་པའི་སྨོན་ལམ་བརྒྱབ་རེད། ཤོ་ལོ་ཀ་གསུམ་པ་དེ་གི་བྱང་ཆུབ་ཏུ་ལུང་བསྟན་ཐོབ་པའི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྨོན་ལམ་བརྒྱབ་རེད། ཤོ་ལོ་ཀ་བཞི་པ་དེ་གི་ག་རེ་བརྒྱབ་པ་རེད་ཟེར་ན་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་གི་ཨ་ནི་སྨོན་ལམ་བརྒྱབ་པ་རེད། རེད་བ། ད་ལྟ་བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད་ཀྱི། རླབས་ཆེན་སྤྱོད་པ་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་འདོམས་པར་ཤོག་ཟེར་ཡ་དེ་གི་ད་བྱང་ཆུབ་ཀྱི་སྤྱོད་པ་ལ་སློབ་པའི་སྨོན་ལམ་བརྒྱབ་པ་དེ། ད་འདིའི་གཞུག་གུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་རང་ཉིད་ཀྱི་ངོས་ནས་སངས་རྒྱས་ཀྱི་བསྟན་པ་འཛིན་ཡས་ཀྱི་སྨོན་ལམ་དེ་རེད་ད། ད་འདི་སྙན་ངག་གི་སྙན་པོ་ཞེ་པོ་ཅིག་བྲིས་ཡོད་རེད། དང་པོ་ངས་སྙན་ངག་གི་ཚིག་འགྲེལ་བལྟ་གི་ཡིན། ལེགས་བཤད་རི་མོ་བཀྲ་བའི་ལུང་གིས་འཁྱུད་ཟེར། དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ལ་ཡིན་ན། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་གྱི་རེད་བ། སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ལ་གཉིས་མ་གཏོགས་ཡོད་མ་རེད་བ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་འདི་གཉིས་ཀ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཀ་མཉམ་དུ་ཡོད་རེད་ད་འདི་ན། ལེགས་བཤད་རི་མོ་བཀྲ་བའི་ལུང་གིས་འཁྱུད་ཟེར་རེད། དེ་ཡི་ཐོག་ནས་ལུང་གི་བསྟན་པ་དེ་རེད། ལུང་གི་བསྟན་པ་ལུང་གི་ལེགས་བཤད་དེ་གས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་རི་མོ་གི་གཟུགས་སུ་བཀོད་པ་རེད། རི་མོ་གི་གཟུགས་སུ་བཀོད་ཡོད་པ་ཡིན་ཙང་དེ་འདྲ་བའི་གི་རི་མོ་དེ་བཀྲ་བའམ་བཀྲ་བའི་ལུང་གིས་འཁྱུད། ཨ་ནི་ལེགས་བཤད་རི་མོ་བཀྲ་བའི་ལེགས་བཤད་དེ་གས་དེ་རི་མོ་གི་གཟུགས་སུ་བཀོད་ནས་རི་མོ་དེ་བཀྲ་བའི་ལུང་དེ་ག་རེ་གི་གཟུགས་སུ་བཀོད་པ་རེད། གོས་ཀྱི་གཟུགས་སུ་བཀོད་པ་རེད། གཅིག་ཆགས་སོང་ང་། ད་ངས་དང་པོ་དུ་རོ་རོ་ཞིག་འགྲོ་གི་ཡིན་ད། ལེགས་བཤད་དེ་རི་མོའི་གཟུགས་སུ་བཀོད་ནས་ནི་ལུང་དེ་གོས་ཀྱི་གཟུགས་སུ་བཀོད། ལུང་དེའི་ནང་ལོགས་ལེགས་བཤད་ཡོད་པ་ནང་བཞིན་གོས་དེའི་སྒང་ལ་རི་མོ་ཡོད་རེད། དེ་རེད། ལེགས་བཤད་རི་མོ་བཀྲ་བའི་ལུང་གིས་འཁྱུད། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཅིང་ཟེར་དུས་ཙམ་པ་ལ་རྣམ་པར་དཔྱོད་པའི་རྣམ་དཔྱོད་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཚུལ་བཞིན་དཔྱོད་པའི་རྣམ་དཔྱོད་ཅིག་ཡོད་རེད་པ། ཚུལ་བཞིན་དཔྱོད་པའི་རྣམ་དཔྱོད་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་གསེར་གྱི་ཡུ་བ། ད་ང་ཚོ་རྒྱལ་མཚན་འདྲ་པོ་ཅིག་ཡར་ཕུག་དགོས་ཡོད་ན་དཀྱིལ་མ་དེ་ལ་ཡུ་བ་ཅིག་ཡོད་རེད་པ། ཡུ་བ། དེ་ཡུ་བ་དེ་ག་རེ། རྣམ་དཔྱོད་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་གསེར་གྱི་ཡུ་བའི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་གསེར་གྱི་ཡུ་བ་ལ་བརྟེན་པ་གཉིས་བྱས། གསུམ་པ་དེ་ཨ་ནི་བསླབ་གསུམ་རེད། བསླབ་གསུམ་ནོར་བུའི་ཏོག་གིས་རབ་མཚན་པའི། བསླབ་པ་གསུམ་དེ་རེད། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ནོར་བུའི་ཏོག་གི་གཟུགས་སུ་བཀོད་པ་རེད། ད་ང་ཚོ་རྒྱལ་མཚན་འདྲ་བོ་ཅིག་ཡིན་ན་རྒྱལ་མཚན་གྱི་ཐོག་ཁ་དེ་ལ་ནོར་བུའི་གི་ཏོག་ཅིག་ཡོད་རེད། རྡོག་རྡོག་ཅིག་འོ་དེ་གི་གཟུགས་སུ་བཀོད་པ་རེད། དེ་བསླབ་གསུམ་དེ་གའི་ནོར་བུའི་གི་ཏོག་གི་གཟུགས་སུ་བཀོད་པ་རེད། དེ་གའི་དེ་བསླབ་པ་གསུམ་དེ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཀྱི་ནང་ལོགས་ནས་རྟོགས་པའི་བསྟན་པ་རེད་པ། དེ་འདྲ་ཡིན་པ་ཡིན་ཙང་རྟོགས་པའི་བསྟན་པ་གི་སྐོར་ལ་བཤད་ཀྱི་ཡོད་རེད། བསླབ་པ་གསུམ་ནོར་བུའི་ཏོག་གིས་རབ་མཚན་པའམ་དེ་གིས་ད་མཛེས་པར་བྱས་པས། ཨ་ནི་བསྟན་པ་སངས་རྒྱས་ཀྱི་བསྟན་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད། རྒྱལ་མཚན་གྱི་གཟུགས་སུ་བཀོད་པ་རེད། ང་ཚོ་རྒྱལ་མཚན་ཡོད་རེད་བ། རྒྱལ་མཚན་གྱི་གཟུགས་སུ་བཀོད་པ་རེད། དེ་འདྲ་བའི་རྒྱལ་མཚན་དེ་ས་ཕྱོགས་འདི་ཙམ་མ་ཡིན་པ་ས་ཕྱོགས་ཐམས་ཅད་ལ་ཚུགས་པར་ཤོག་འོ་དེ་རེད། ད་དེ་འདྲ་བྱས་ནས་སླེབས་འོང་དུས་ཡང་བསྐྱར་ངས་འགྲེལ་བཤད་ཅིག་ཞུ་གི་ཡིན། ད་དེ་ག་རེ་ལབ་བསྡད་ཟེར་ན། ལེགས་པར་བཤད་པའི་དེ་རི་མོ་གཟུགས་སུ་བཀོད་ནས་ལེགས་པར་བཤད་པའི་རི་མོ་ཡོངས་སུ་རྫོགས་པ་བཀྲ་བསྡད་པའི་ཨ་ནི་སངས་རྒྱས་ཀྱི་ཨ་ནི་ལུང་གི་བསྟན་པ་དེ་གོས་གཟུགས་སུ་བཀོད་པ་རེད། རྣམ་པར་དཔྱོད་པའི་རྣམ་དཔྱོད་དེ་ཚུལ་བཞིན་བྱེད་པའི་རྣམ་དཔྱོད་དེ་གསེར་གྱི་ཡུ་བ་གི་གཟུགས་སུ་བཀོད་ནས་གསེར་གྱི་ཡུ་བ་ལ་བསྟན་པ་རེད། བསླབ་པ་གསུམ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ནོར་བུའི་ཏོག་གི་གཟུགས་སུ་བཀོད་ནས་དེ་གིས་མཛེས་པར་བྱས་པ་རེད། སངས་རྒྱས་ཀྱི་བསྟན་པ་སྤྱི་ཁྱད་གཞི་དེ་ཁྱད་གཞི་སངས་རྒྱས་ཀྱི་བསྟན་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་དུས་ཙམ་པ་ལ་རྒྱལ་མཚན་གྱི་གཟུགས་སུ་བཀོད་ནས་དེ་ཕྱོགས་ཐམས་ཅད་ལ་ཚུགས་པར་གྱུར་ཅིག་ཟེར་བ་རེད། རེད་སོང་ཨ། ད་དེ་འདྲ་ཡིན་པ་ཡིན་དུས་དོན་དག་ག་རེ་འདྲ་ཅིག་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། རྒྱལ་མཚན་ཅིག་དཔེ་བཞག་དགོས། ད་རྒྱལ་མཚན་ང་ཚོ་རྒྱལ་མཚན་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་རི་མོ་མང་པོ་བཀྲ་བསྡད་མཁན་གྱི་གོས་ཀྱིས་གཡོགས་བསྡད་མཁན། ད་རྒྱལ་མཚན་དེ་མཐའ་མ་དེ་ལ་གོས་ཡོད་རེད་པ། དེ་ལ་ཡང་གོས་སྒང་ལ་རི་མོ་མང་པོ་བཀྲ་བསྡད་པའི་གོས་ཅིག་དེ་ཡང་རྒྱལ་མཚན་དེ་གི་ཡང་ཅིག་གི་ཡུ་བ་འདྲ་བོ་དེ་བརྟན་པོ་མེད་པ་མ་ཡིན་པ་བརྟན་པོ་ཡིན་པ། རྩ་མི་ཆེ་བ་མ་ཡིན་པ་རྩ་ཆེ་བ་ཡིན་པ། གསེར་གྱི་པའི་ཡུ་བ་ལ་བརྟེན་བསྡད་པ། དེ་འདྲ་ཡིན་ན་ཡང་དཔེ་དེ་ལུང་དཔེ་དེ་ག་རེ་ཟེར་དགོས་རེད། གོས་ཡག་པོ་གསེར་གྱི་ཡུ་བ་ལ་བརྟེན་བསྡད་མཁན་ཏོག་དེ་ལ་ཡག་པོ་ཅིག་མེད་མཁན་ཅིག་ཡིན་ན་མི་འགྲིག་པ་བྱས་ནས་ཡིན་དུས་ཏོག་དེ་ལ་ག་རེ་གི་ཏོག་ཡོད་རེད་ཟེར་དུས་དཔེ་དེ་ནོར་བུའི་གི་ཏོག་རྩ་ཆེན་པོ་ཞིག་བཙུགས་བཞག་ཡོད་པ། དེ་འདྲས་ཀྱི་རྒྱལ་མཚན་དེ་ཟེར་བ་རེད། ད་འདི་ག་རེ་དང་ཕར་སྦྱར་འགྲོ་རེད་ཟེར་དུས་སངས་རྒྱས་ཀྱི་བསྟན་པ་དང་ཕར་སྦྱར་འགྲོ་ནས། ལུང་གི་བསྟན་པ། དཔེ་དེ་ལེགས་བཤད་ཀྱི་རི་མོ་བཀྲ་བསྡད་མཁན། ལུང་གི་བསྟན་པ་གོས་དང་འདྲ་བ་ལེགས་བཤད་ཀྱི་རི་མོ་དང་བཀྲ་བསྡད་པ། ལེགས་བཤད་རི་མོ་བཀྲ་བའི་ལུང་གི་གོས། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཡང་གཅིག་ག་རེ་ཟེར་དགོས་རེད། ལུང་ཙམ་ལ་སྐྱབས་སུ་བཟུང་ནས་འགྲོ་བསྡད་པ་མ་ཡིན་པ། དབང་པོ་རྣོན་པོའི་དབང་དུ་བསྡད་པའམ་ཆོས་ཀྱི་རྗེས་འབྲང་གི་དབང་དུ་བྱས་ནས་རྣམ་པར་དཔྱོད་པའི་རྣམ་དཔྱོད་ཀྱི་དབང་དུ་བྱས་པ་ཡིན་ཙང་རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་བསྡད་པ་བརྟན་པོ་ཡིན་པ། རྣམ་དཔྱོད་དེ་གི་ག་རེ་ཟེར་དགོས་རེད། ཆོས་ཀྱི་རྗེས་འབྲང་གི་ཐོག་ནས་མེད་པ་ཡིན་ན་བརྟན་པོ་ཡོད་མ་རེད་པ། ལུང་གི་རྗེས་འབྲང་ཡིན་ན་དད་པ་ཙམ་རེད། དད་པ་དེ་གཡོ་ཆོག་ཆོག་རེད། ད་དེ་ལ་ཆོས་ཀྱི་རྗེས་འབྲང་དེ་གས་དེ་ཡིན་ན་ད་ང་ཚོ་དཔེ་ད་ནི་ག་རེ་ཟེར་མངོན་རྟོགས་རྒྱན་གྱི་ནང་ལ་ཡུམ་ལ་དང་བ་སྐྱེ་སྟངས་དེ་ག་བཤད་ཡོད་དུས་ཆོས་ཀྱི་རྗེས་འབྲང་གི་དང་བ་སྐྱེ་སྟངས་དང་ཨ་ནི་དད་པའི་རྗེས་འབྲང་གི་དང་བ་སྐྱེ་སྟངས་བཤད་ཡོང་དུས་ཆོས་ཀྱི་རྗེས་འབྲང་གི་དད་པ་སྐྱེ་སྟངས་དེ་བརྟན་པ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་པ་དེ་དཔེ་བྱས་རེད། ད་དེའི་སྒང་ལ་ནོར་བུའི་གི་ཏོག་དང་འདྲ་བ་དེ་ག་རེ་རེད་ཟེར་ན་ང་ཚོ་དཔེ་ལུང་གི་བསྟན་པ་ལུང་གི་བསྟན་པ་རེད་དེ་རྟོགས་པའི་བསྟན་པ་དེ་གཙོ་ཆེ་བ་རེད་པ། དེ་འདྲ་ཡིན་པ་ཡིན་ཙང་རྟོགས་པའི་བསྟན་པ་དེ་མདོར་བསྡུས་ན་བསླབ་པ་གསུམ་རེད། དེ་འདྲ་ཡིན་ཙང་བསླབ་པ་གསུམ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ནོར་བུའི་ཏོག་གི་གཟུགས་སུ་བཀོད་པ་རེད། དེ་འདྲ་རེད། དེ་འདྲའི་གི་ཁྱད་གཞི་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་རེད། སངས་རྒྱས་ཀྱི་བསྟན་པ་དེ་རྒྱལ་མཚན་གྱི་གཟུགས་སུ་བཀོད་ནས་དེ། ཕྱོགས་ཀུན་ཏུ་རྒྱས་པར་ཤོག་ཟེར་ནས་ལབ་ཡོད་མ་རེད། ག་རེ་ལབ་ཡོད་རེད། བསྟན་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་རྒྱལ་མཚན་གྱི་གཟུགས་སུ་བཀོད་ཡོད་པ་ཡིན་ཙང་རྒྱལ་མཚན་དེ་ག་ས་ག་ལ་བཙུགས་ཐུབ་པར་ཤོག་ཟེར་ན་ནི་ཚུགས་པར་ཤོག་ཚ་ཞབས་ཀྱུ་ཚུ་ག་ས་ཀྱི་ཚུགས་ཟེར་མཁན་དེ་བཙུགས་ཐུབ་པ་ལ་ཚུགས་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཚུགས་པར་ཤོག་ལ། འདི་ཚ་ཞབས་ཀྱུ་ཚུ་ག་ས་ཚུགས་དེ་སྐུལ་ཚིག་མ་རེད་དོ། འདི་སྐུལ་ཚིག་མ་རེད། འདི་ཆོས་འཁྲུག་རྒྱུ་ཡོད་མ་རེད་དོ། ང་ཚོ་རྟགས་འཇུག་གི་ནང་ལོགས་ལ་ཡིན་པ་ཡིན་ན་འདི་ཚོ་གྲས་ང་ཚོ་དཔེ་ཆ་ནང་ལོགས་ལ་གསལ་པོ་ཡོད་མ་རེད། བཙུགས་ཐུབ་པ་དེ་ལ་ཚུགས་པ་ཟེར་རེད། གཅོད་ཐུབ་པ་དེ་ལ་ཆོད་ཟེར་རེད། ང་ཚོ་སྒྲོ་འདོགས་ཆོད་པར་ཤོག་ཟེར་ལབ་དོ། སྒྲོ་འདོགས་ཆོད་པར་ཤོག་ཟེར་ལབ་དུས་ཙམ་པ་ལ་སྒྲོ་འདོགས་ཆོད་ཟེར་ནས་མི་ལ་སྐུལ་ཚིག་བཏང་གི་ཡོད་མ་རེད། ཆ་ན་རོ་ཆོ་ད་ཆོད་དེ། སྒྲོ་འདོགས་གཅོད་ཐུབ་པ་ལ་ཆོད་ཟེར། ཨ་ནི་བཙུགས་ཐུབ་པ་ལ་ཚུགས་ཟེར། དེ་འདྲ་ཡིན་པ་ཡིན་ཙང་ད་འདི་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་ཐམས་ཅད་ལ་བཙུགས་ཐུབ་པར་ཤོག་ཟེར་བ་རེད། འགྲིག་སོང་ང་། ད་དེ་སྙན་ངག་གི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་གཟུགས་ཅན་རེད། གཟུགས་ཅན་གྱི་ནང་ལོགས་ནས་བདེན་པའི་གཟུགས་ཅན་རེད། བདེན་པའི་གཟུགས་ཅན་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། དཔེ་ཅན་གྱི་ཁྱད་གཞི་དང་ཁྱད་ཆོས་ཐམས་ཅད་དཔེ་གི་གཟུགས་སུ་བཀོད་ཡོད་པ་དེ་ཨ་ཅང་ཅང་། དཔེ་གི་ཁྱད་གཞི་དང་ཁྱད་ཆོས་དེ་གས་དེ་ལ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་དགོས་པ་རེད། དཔེར་ན་རྒྱལ་མཚན་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་གོས་ཡོད་རེད། དེ་སྒང་ལ་རི་མོ་ཡོད་རེད། དེ་སྒང་ལ་ཡུ་བ་ཡོད་རེད། དེ་སྒང་ལ་ཏོག་ཡོད་རེད། ཡོད་པ་ཡིན་ཙང་རྒྱལ་མཚན། དང་པོ་ལེགས་བཤད་དེ་རི་མོ་གི་གཟུགས་སུ་བཀོད་པ་རེད། རི་མོ། ཨ་ནི་ལུང་དེ་གོས་ཀྱི་གཟུགས་སུ་བཀོད་པ་རེད། རྣམ་དཔྱོད་དེ་གསེར་གྱི་ཡུ་བ་གི་གཟུགས་སུ་བཀོད་པ་རེད། བསླབ་པ་གསུམ་དེ་ནོར་བུའི་ཏོག་གི་གཟུགས་སུ་བཀོད་པ་རེད། ཨ་ནི་བསྟན་པ་དེ་རྒྱལ་མཚན་གྱི་གཟུགས་སུ་བཀོད་པ་རེད་བ། ད་ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ད་ལྟ་ཡོད་པ་རེད་བ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དང་ཨ་ནི་དེ་ཚོ་བྱས་ནས་ཡོད་པ་རེད་དེ། དཔེ་ཅན་གྱི་གང་གི་གཟུགས་སུ་བཀོད་ཡག་གི་དཔེ་དེ་གས་དེ་གི་ཡང་ཨ་ནི་རྒྱལ་མཚན་ལ་ཏོག་ཡོད་པ། རེད་བ། ཏོག་དེའི་འོག་དེ་ལ་ཡུ་བ་ཡོད་པ། ཡུ་བ་དེ་གི་མཐའ་དེ་ལ་ཨ་ནི་རྦད་དེ་གོས་ཡོད་པ། གོས་སྒང་ལ་རི་མོ་ཡོད་པ་བྱས་ནས་དཔེ་ཅན་གྱི་ཁྱད་གཞི་དང་ཁྱད་ཆོས་དེ་གས་དེ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་དང་ཨ་ཅང་ཅང་དཔེ་ཡི་ཁྱད་གཞི་དང་ཁྱད་ཆོས་དེ་གས་དེ་ལ་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་ཡོད་པ་ཡིན་ཙང་དེ་ལ་བདེན་པའི་གཟུགས་ཅན་ཟེར་གྱི་ཡོད་རེད། དེ་ཏོག་ཙམ་ཅིག་སྙན་ངག་ནང་ལོགས་ལ་སྙན་པོ་ཡོད་རེད་ལ་བྲིས་ཡས་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད། འོ་དེ་ལ་བདེན་པའི་གཟུགས་ཅན་ཟེར། དོན་དག་མདོར་བསྡུས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་དར་བར་གྱུར་ཅིག་ཟེར་ནས་ད་སྨོན་ལམ་དེ་གས་དེ་མ་མཚམས་སྦྱོར་འདྲ་པོ་ཅིག་ཡོང་གི་འདུག་བ། ད་འདི་སྨོན་ལམ་དང་པོ་དེ་གི་ནི་རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་ལ་སྐྱེ་བའི་སྨོན་ལམ། སྐྱེས་ནས་ཨ་ནི་གཉིས་པ་དེ་གི་ནི་ཨ་ནི་ཕྲིན་ལས་འཇུག་པའི་སྨོན་ལམ། གསུམ་པ་དེ་གི་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྨོན་ལམ། བཞི་པ་དེ་གི་ནི་ཨ་ནི་རང་ཉིད་ཀྱི་བྱང་ཆུབ་ཀྱི་སྤྱོད་པ་ལ་སློབ་པའི་སྨོན་ལམ། ཨ་ནི་ད་ལྔ་པ་དེ་གི་ནི་ཨ་ནི་རང་ཉིད་ག་རེ་ཟེར་དགོས་རེད་པས་ནི་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པ་བཟོ་ཐུབ་ཡག་གི་སྨོན་ལམ། འོ་དེ་ཚོ་རེད། ད་འདི་སྙན་ངག་དེ་དཔེ་སྙན་པོ་ཡོད་རེད་ད། ལེགས་བཤད་རི་མོ་བཀྲ་བའི་ལུང་གིས་འཁྱུད། ནི་ག་རེ་ཟེར་དགོས་རེད། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ནས། ལ་བརྟེན་ཅིང་ལྷ་སྲུང་ནོར་བུའི་ཏོག་གིས་རབ་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག་ཅེས་ནས་ད་བསྟན་པ་རིན་ཆེན་མཆོག་གི་མ་ཆག་པ་ཡིན་ན་ཡང་འདྲ་དུ་ཆག་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ལ་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར། ད་སངས་རྒྱས་ཀྱི་བསྟན་པ་དེ་གསལ་བར་བྱེད་པར་ཤོག་ཟེར་ནས་ང་ཚོ་སྔོན་མ་ལམ་རིམ་སྨོན་ལམ་ནང་ལ་འགྲེལ་བཤད་ཞུས་པ་ནང་བཞིན་ད་འདི་ད་ག་རང་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་དར་བར་གྱུར་ཅིག་ཟེར་ནས་འདི་ནང་ལ་ཡག་ཤོས་ཅིག་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཀ་འདི་ནང་འདོན་གྱི་འདུག་ཨ། འོ་དེ་གནད་འགག་ཆེན་པོ་གཅིག་རེད། ཡང་འདི་ངས་རྗེ་རིན་པོ་ཆེ་གི་ཕ་གིའི་ག་རེ་ཟེར་དགོས་རེད་པས་ནི། ཨ་ནི། ད་ལྟ་ང་ཚོ། ག་རེ་ཟེར་དགོས་རེད། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་ཟེར་ཡ་ཅིག་ཡོད་རེད་བ། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད། གཞུང་ལུགས་གདམས་པར་བྱ་བའི་ཉམས་ལེན། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔེ་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་གསུངས་ཡ་འདི་ཕར་སྦྱར་བ་ཡིན་ན་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་ཟེར་ཡ་དེ་རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་པ་སྦྱར་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཞུང་ལུགས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་གཞུང་ལུགས་གདམས་པར་བྱ་བའི་ཉམས་ལེན་ཟེར་མཁན་དེ་ལྷ་སྲུང་ནོར་བུའི་ཏོག་ཅིག་ལ་སྦྱར་བ། ཨ་ནི་ཚིག་སྦྱོར་ཚུལ་ལ་མཁས་པའི་ཟེར་ན་ལེགས་བཤད་ཀྱི་རི་མོ་བཀྲ་བའི་ལུང་གིས་འཁྱུད། དེ་ལ་ཕར་སྦྱར་ན་ཡང་ཕལ་ཆེར་སྦྱར་རྒྱུ་འདུག་བསམ་རེད་ད། མཚམས་མཚམས་ནས་ལུགས་སྦྱར་ལྡན་འདྲ་བོ་ཆགས་འགྲོ་རེད། མཚམས་མཚམས་ཕར་ག་བ་སྦྱར་ན་སྦྱར་རྒྱུ་ཡོད་མཁན་འདྲ་བོ། ག་བ་བསྒྲིགས་ན་སྒྲིག་ཡ་ཡོད་མཁན་འདྲ་བོ། འོ་ཡ། གྲུ་བཞི་ལམ་ཁྱེར་ཟེར་ནས་ག་བ་ཡིན་ན་སྦྱར་ཆོག་མཁན་འདྲ་བོ་ཡོང་གི་འདུག་བ། འོ་ཡ། འོ་དེ། སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་དེ་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་ཤོ་ལོ་ཀ་ཐ་མ་གཉིས་པ་དེ་རེད། དེ་ག་རེ་རེད་ཟེར་ན། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཟེར་ནས་ད་གང་བྱས། དང་པོ་དེ་གི་ཨ་ནི། ད་ཤོ་ལོ་ཀ་དང་པོ་དེ་གི་རང་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་སྤེལ་ཐུབ་ཡག་གི་སྨོན་ལམ་བརྒྱབ། ད་སྤྱི་ཡོངས་ནས་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ཆེད་དུ་ལ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཕན་བདེ་གི་འབྱུང་གནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དར་ཞིང་། ད་འདི་ལྟ་ཚིག་དེ་ལས་སླ་པོ་ཡོད་ར། ངས་འགྲེལ་བཤད་ཞེ་དྲག་ཞུ་གི་མེད་ད། ཕན་པ་དང་བདེ་བའི་གནས་སྐབས་ཕན་པ་དང་མཐར་ཐུག་བདེ་བའི་གི་ཕན་བདེ་ཐམས་ཅད་ཀྱི་འབྱུང་གནས་གཅིག་པོ་དེ་ག་རེ་རེད་ཟེར་དུས་སངས་རྒྱས་ཀྱི་བསྟན་པ་དེ་རེད། ཕན་བདེ་ཐམས་ཅད་ཀྱི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་ཡིན་པའི་རྒྱུ་མཚན་ཅི་བཤད་དགོས་རེད་ཟེར་དུས་ཙམ་པ་ལ་ང་ཚོ་དངོས་གནས་དྲང་གནས་རེད་དོ། སྡུག་བསྔལ་ཐམས་ཅད་ནི་མེད་པ་བཟོ་ཐུབ་ཡ་དང་བདེ་བ་རྩ་བ་བདེ་བའི་གི་རྩ་བ་དེ་ཡོང་ཐུབ་ཡ་དེ་སངས་རྒྱས་བསྟན་པ་མ་གཏོགས་མེད་པ་དེ་ག་རེ་རེད་ཟེར་ན། སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་ཡིན་པ། བདག་འཛིན་སྤོང་བར་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་པ། བདག་མེད་རྟོགས་པའི་ཤེས་རབ་མེད་པ་ཡིན་ན་བདག་འཛིན་སྤོང་མི་ཐུབ་པ་ཡིན་པ། བདག་མེད་རྟོགས་པའི་གི་ཤེས་རབ་དེ་སངས་རྒྱས་པའི་གི་ཨ་ནི་དཔེ་དེ་ཨ་ནི་བསྟན་པའི་གི་ནང་ལོགས་ལ་མ་གཏོགས་གཞན་མེད་པ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དེ་དཔེ་དེ་ག་རེ་ཟེར་དགོས་རེད། ཕན་བདེ་ཐམས་ཅད་ཀྱི་འབྱུང་གནས། སྡུག་བསྔལ་ཐམས་ཅད་ཞི་བའི་ཞི་སྒོ་གཅིག་པུ། འོ་དེ་ཡིན་པ་དེ་ང་ཚོ་གསལ་པོ་ཞེ་དྲག་རེད་ཤག་རེད་བ། འོ་དེ་རེད། ཕན་བདེ་གི་འབྱུང་གནས་བསྟན་པ་དར་ཞིང་རྒྱས་བྱས། གཅིག་བྱས། ད་བསྟན་པ་དེ་འཛིན་མཁན་གྱི་ད་ཕན་བདེ་གི་ང་ཚོ་དམིགས་ཡུལ་གཙོ་བོ་དེ་སེམས་ཅན་འགྲོ་བ་བདེ་བ་དེ་རེད། འགྲོ་བ་བདེ་བ་ཡོང་ཡ་ལ་འགྲོ་བ་བདེ་བའི་འབྱུང་ཁུངས་གཅིག་པུ་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་རེད། དེ་རྒྱས་དགོས་ཀྱི་ཡོད་རེད། དེ་རྒྱས་ཡ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ཨ་ནི་སྐུ་ཁམས་བཟང་དགོས་ཀྱི་ཡོད་རེད། སྐུ་ཁམས་བཟང་བ་ཙམ་དུ་མ་ཟད་མཐུན་པོ་ཡོད་དགོས་རེད། མ་གཏོགས་རྙོག་དྲ་ལངས་ཡོད་རེད། བསྟན་འཛིན་གྱི་སྐྱེས་བུ་དེ་ཚོ་གྲས་དེ་ཐམས་ཅད་སྐུ་ཁམས་བཟང་ངེས། སྐུ་ཁམས་བཟང་པོ། ཨ་ནི་རྦད་དེ་སྐུ་ཁམས་བཟང་ཟེར་དུས་ཙམ་པ་ལ་རྦད་དེ་གཟུགས་པོ་བདེ་པོ་ཡོད་པ་ཙམ་དུ་མ་ཟད། དགེ་འདུན་དེ་ཡང་མཐུན་པ་དང་ཨ་ནི་མཐུན་ད་ག་ཟེར་སྨོན་ལམ་དེ་ཡང་འགྲོ་གི་མི་འདུག་གང་ཅི་དགེ་འདུན་མཐུན་པོ་ཡོང་དགོས་ཡ། གཙུག་ལག་ཁང་ན་ཀློག་པ་དང་། ཁ་འདོན་བྱེད་རྒྱུའི་ལས་སྣེ་ཤོག་རྟག་ཏུ་དགེ་འདུན་མཐུན་པ་ཡིས་དགེ་འདུན་དོན་ཡང་འགྲུབ་པར་ཤོག་ཟེར་བ་སྤྱོད་འཇུག་འོ་དེའི་ནང་བཞིན་བྱས་ནས། བསྟན་འཛིན་གྱི་སྐྱེས་བུ་དེ་གས་དེ་སྐུ་ཁམས་བཟང་པོ་བྱས་མཐུན་པོ་ཡོད་དགོས་ཡ་དེ་གཉིས་པ་བྱས། ད་ག་རེ་རེད་ཟེར་དུས་ཙམ་པ་ལ། ད་ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ད་ཡང་བསྐྱར་གསལ་པོ་ལབ་ནས། ཕན་བདེ་གི་འབྱུང་གནས་བསྟན་པ་དར་ཞིང་རྒྱས་ཟེར་ལབ་ཚར་རེད་དེ། ད་དུང་ཡང་བསྐྱར་བས་ལུས་ཅན་ཀུན་ལ་བདེ་བའི་གི་རྩ་བ་འབྱུང་ས་ཡོད་ན་མེད་ན། སྡུག་བསྔལ་ཞི་བའི་ཞི་སྒོ་གཅིག་པུ། བདེ་བ་འབྱུང་བའི་གི་སྒོ་གཅིག་པུ་དེ་ག་རེ་རེད་ཟེར་ན། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་ཀྱི་བསྟན་པ་གཅིག་པུ་རེད། དེ་འདྲ་བའི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་རྟག་ཏུ་རྒྱས་གྱུར་ཅིག་ཟེར་ན་དུས་རིང་པོའི་བར་དུ་ཨ་ནི་རྒྱས་གྱུར་ཅིག་ཟེར་བྱས་ནས་འོ་དེ་རེད། ད་འདི་རང་བཞིན་གྱི་ཐོག་ནས་མར་ཤོད་པ་ཡིན་ཙང་སྙན་ངག་ལས་སླ་པོ་རེད་ཤག་དེ་རེད། ད་མཐའ་མ་དེ་རེད། མཐའ་མ་དེ་སྙན་པོ་ཡོད་རེད། རྟག་ཏུ་བྱམས་པ་རྣམ་གསུམ་གོམས་པའི་མཐུས། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག་འོ་དེ་རེད། ད་འདི་གི་སྙན་ངག་གི་ནང་ལོགས་བྱས་པ་ཡིན་ན་འདི་ག་རེ་ཟེར་མཁན་དེ་རེད་ཟེར་ན་སྒྲ་རྒྱན་ཟེར་མཁན་དེ་རེད། ངས་དེ་སྔོན་ལ་ཞུས་ཡིན་པ། སྙན་ངག་མེ་ལོང་དེ་ལ་ཡང་ལེའུ་གསུམ་ཡོད་རེད། ལེའུ་གསུམ་པ་དེའི་ནང་ལ་སྒྲ་རྒྱན་ཟེར་ཡ་ཅིག་དང་ག་ཚིག་རྒྱན་ཟེར་ཡ་ཅིག་ཡོད་རེད། འོ་དེ་རེད་པ། དེའི་ནང་ལོགས་ནས་དེ་རིང་འདི་སྒྲ་གཅན་དེ་རེད། སྒྲ་གཅན་དེ་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་ན། ད་འདི་རེད་པ། རྟག་ཏུ་བྱམས་པ་རྣམ་གསུམ་གོམས་པའི་མཐུས་ཟེར་ནས། ད་རང་ཉིད་ཀྱི་ད་སྨོན་ལམ་ཚང་མ་བརྒྱབ་ནས་མཐའ་མའི་སྡོམ་དེ་ག་རེ་བརྒྱབ་ཡོང་གི་རེད་ཟེར་དུས། སྤྱིར་བཏང་འདི་བྱམས་པའི་སྨོན་ལམ་ཡང་རེད་ལ། སྙན་ངག་གི་ནང་ལོགས་ལ་ཡང་བྱམས་པ་བྱམས་པ་ཟེར་ནས་རྐྱང་རྐྱང་སླེབས་བསྡད་ཡོད་རེད། ད་རྟག་ཏུ་བྱམས་པ་རྣམ་གསུམ་གོམས་པའི་མཐུས། བདུད་སྡེ་བྱམས་པའི་སྟོབས་ཀྱིས་བཏུལ་ཅིང་། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག་ཟེར་ནས། ཤོ་ལོ་ཀ་ཨ་ནི་ག་རེ་ཟེར་དགོས་རེད། གཅིག་གི་ཚིག་རྐང་བཞི་ཀ་གི་ནང་ལོགས་ལ་དཀྱིལ་མ་ལ་བྱམས་པ་བྱམས་པ་ཟེར་ནས་འདུག་བ། འོ་དེ་གི་མིང་ལ་སྒྲ་གཅན་ཟེར། སྒྲ་གཅན་དེ་གི་མིང་སྒྲ་གཅན་མང་པོ་དཔེ་ཡོད་རེད། སྒྲ་གཅན་མང་པོ་ཡོད་པའི་ནང་ལོགས་ནས་སྒྲ་གཅན་དེ་ག་རེ་ཟེར་མཁན་དེ་རེད་ཟེར་ན། རྐང་པ་བཞི་ཀའི་དབུས་སུ་ཡོད་པའི་བར་དུ་གཅོད་པའི་སྒྲ་གཅན་ཟེར་མཁན་དེ་རེད། སྒྲ་གཅན་དེ་ལ་རིགས་འདྲ་མི་འདྲ་ཡོད་རེད། དང་པོ་སྔོན་ལ་སྦྱར་དེ་ངས་འོག་ལ་སྦྱར་དེ་ངས་དཀྱིལ་མ་ལ་སྦྱར། བར་དུ་ཆོད་ཅིང་མ་ཆོད་པའི་ཡང་ཟུང་ལྡན་ཟེར་མཁན་འདྲ་མི་འདྲ་ཡོད་རེད་པ། དེའི་ནང་ལོགས་ནས་རྐང་པ་བཞི་ཀའི་དབུས་སུ་ཡོད་པ། དབུས་ལ་འདུག་བ། དཀྱིལ་མ་ལ་འདུག་མ་གཏོགས་སྒང་དང་འོག་ལ་མི་འདུག་བ། དཀྱིལ་མ་ལ་ཡོད་རེད། རྐང་པ་བཞི་ཀའི་དབུས་སུ་ཡོད་པའི་བར་དུ་གཅོད་པའི་སྒྲ་གཅན་རེད། གཅིག་བྱམས་བྱམས་ཟེར་ནས་གཉིས་མཉམ་དུ་སླེབས་ཀྱི་མི་འདུག་བ། བར་དུ་གཅོད་པ་རེད། དེ་འདྲ་ཡིན་ཙང་རྐང་པ་བཞི་ཀའི་དབུས་སུ་ཡོད་པའི་བར་དུ་གཅོད་པའི་སྒྲ་གཅན་ཟེར། འདི་སྒྲ་གཅན་འདི་གི་མིང་ལ། ད་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ན། ད་དེའི་གོང་དུ་ལ་སྨོན་ལམ་མང་པོ་བཏབ་ཚར་སོང་། སྨོན་ལམ་འདི་ཡང་བསྐྱར་སྡོམ་ཞིག་རྒྱག་གི་ཡིན་ད། དང་པོ་དེ་ལ་རྗེ་བཙུན་བྱམས་པ་མགོན་པོའི་ཞལ་དྲུང་ལ་སྐྱེ་ཡ། གཉིས་པ་དེ་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་ཞལ་དྲུང་ལ་སྐྱེས་ནས་བྱིན་རླབས་དེ་ཚོ་དང་ཕྲིན་ལས་འཇུག་ཡ། གསུམ་པ་དེ་རྗེ་བཙུན་བྱམས་པ་མགོན་པོའི་ཞལ་དྲུང་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བཞི་པ་དེ་གི་ནང་ལོགས་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་ཀྱི་སྤྱོད་པ་ལ་སློབ་ཐུབ་ཡ་གི་སྨོན་ལམ། དེའི་གཞུག་གུ་དེ་ལ་རང་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་དཔེ་དེ་འཛིན་ཐུབ་ཡ། ཕྱོགས་བཅུ་འདིར་ཚུགས་ཐུབ་ཡ། དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་འགྲོ་བའི་གི་བདེ་བའི་གི་འབྱུང་གནས་གཅིག་པུ་སངས་རྒྱས་ཀྱི་བསྟན་པ་ཕྱོགས་ཀུན་ཏུ་རྒྱས་ཡ་གི་སྨོན་ལམ་དེ་རེད་སོང་ང་། ད་ཐ་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྡོམ་དེ་རེད། སྡོམ་དེ་ཡི་ནང་ལོགས་ལ་རྟག་ཏུ་བྱམས་པ་རྣམ་གསུམ་གོམས་པའི་མཐུས་ཟེར་ཡ་དེ་རེད། དང་པོ་དེ་ག་རེ་ཟེར་དགོས་རེད་ཟེར་ན། རང་ཉིད་ཀྱི་ངོས་ནས་རྟག་ཏུ་བྱམས་པ་རྣམ་པ་གསུམ། བྱམས་པ་རྣམ་པ་གསུམ་དེ་ཡ་དེ་ཕལ་ཆེར་འདི་ཡིན་རྒྱུ་རེད། སྙིང་རྗེ་རྣམ་པ་གསུམ་ཡོད་པ་ནང་བཞིན་བྱམས་པ་རྣམ་པ་གསུམ་ཡོད་རེད་པ། དེ་ནས་བྱམས་པ་དང་སྙིང་རྗེ་ཟེར་དེ་ཡ་དེ་ཨ་འདྲས་མ་རེད་པས། སེམས་ཅན་ཐམས་ཅད་ཨ་ནི་བདེ་བ་དང་འཕྲད་ན་བསམ་ཡ་དེ་ལ་བྱམས་པ་རེད་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་ཡ་དེ་སྙིང་རྗེ་རེད་པ། ད་སྙིང་རྗེ་ལ་གསུམ་བཤད་ཀྱི་ཡོད་རེད་པ་ང་ཚོ། ཨ་ནི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་བྱས་ནས། གང་ཅི་མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གི་དེ་འདྲའི་མི་རྟག་པ་དང་སྟོང་ཉིད་ཀྱི་གང་གིས་ཀྱང་ཁྱད་པར་དུ་མ་བྱས་པ། བདེན་པར་གྲུབ་པ་བདེན་པར་མ་གྲུབ་པ་གང་གིས་ཀྱང་ཁྱད་པར་དུ་མ་བྱས་པ་སེམས་ཅན་ཙམ་ལ་དམིགས་ནས་སྡུག་བསྔལ་དང་བྲལ་ན་བསམ་ཡ་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས། ད་བྱས་ནས་ཟེར། ད་པཎ་ཆེན་བསོད་ནམས་གྲགས་པ་ཡིན་ན་མི་རྟག་པའི་ཁྱད་པར་དུ་བྱས་ནས་ཨ་ནི་རྦད་དེ་སེམས་ཅན་ལ་དམིགས་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་ཡ་དེ་ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སེམས་ཅན་རང་བཞིན་མེད་པའི་ཁྱད་པར་དུ་བྱས་ནས་ཨ་ནི་སེམས་ཅན་དེ་རྣམས་སྡུག་བསྔལ་དང་བྲལ་ན་བསམ་ཡ་དེ་ཨ་ནི་དམིགས་མེད་ལ་དམིགས་པའི་ཨ་ནི་སྙིང་རྗེ་ཆགས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་བྱམས་པ་རྣམ་པ་གསུམ་དེ་ཡང་ཨ་ནི་རྦད་དེ་མི་རྟག་པ་དང་ཨ་ནི་བདེན་པར་མ་གྲུབ་པ་གང་གིས་ཀྱང་ཁྱད་པར་དུ་མ་བྱས་ནས་སེམས་ཅན་ཙམ་ལ་དམིགས་ནས་བདེ་བ་དང་འཕྲད་ན་བསམ་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། སེམས་ཅན་ཙམ་ལ་དམིགས་པའི་བྱམས་པ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མི་རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ། མི་རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་སེམས་ཅན་དེ་གས་དེ་ཨ་ནི་བདེ་བ་དང་འཕྲད་ན་བསམ་ཡ་དེ་ཨ་ནི་རྦད་དེ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ལ་དམིགས་པའི་བྱམས་པ། ཨ་ནི་སེམས་ཅན་རང་བཞིན་མེད་པའི་ཁྱད་པར་དུ་བྱས་ནས་ཨ་ནི་སེམས་ཅན་དེ་རྣམས་ཨ་ནི་བདེ་བ་དང་ལྡན་པར་གྱུར་ཅིག་བསམ་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། དམིགས་མེད་ལ་དམིགས་པའི་བྱམས་པ་ཟེར་བྱས་ནས། ད་སྙིང་རྗེ་གསུམ་ཡོད་པ་ནང་བཞིན་བྱས་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ད་ཁོ་གཉིས་ཀ་གཅིག་པ་གཅིག་པ་འདྲ་བོ་རེད་བ། བདེ་བ་དང་འཕྲད་ན་བསམ་ཡ་དེ་བྱམས་པ་དང་སྡུག་བསྔལ་དང་བྲལ་ན་བསམ་ཡ་དེ་སྙིང་རྗེ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ག་རེ་ཟེར་དགོས་རེད་པས་ནི་རྟག་ཏུ་བྱམས་པ་རྣམ་གསུམ་ཟེར་དུས་ཙམ་པ་ལ་རྟག་ཏུ་བྱམས་པ་རྣམ་པ་གསུམ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་བྱམས་པ་དང་ཆོས་ལ་དམིགས་པའི་བྱམས་པ་དང་དམིགས་མེད་ལ་དམིགས་པའི་བྱམས་པ་གསུམ་ཀ་གོམས་པའི་མཐུས། དེ་གོམས་པའམ་དེ་རང་ཉིད་ཀྱིས་ཚུལ་བཞིན་དུ་ཉམས་ལེན་བྱས་པ་ལ་བརྟེན། དེ་གི་མཐུ་ལ་བརྟེན་ནས། མཐུས་ཟེར་ནས་ས་ཞིག་སྦྱར་ཡོད་རེད་བ། དེ་གི་མཐུ་ལ་བརྟེན་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་རང་ཉིད་ཀྱི་ཆེད་དུ། རང་ཉིད་ཀྱི་ཆེད་དུ། རང་ཉིད་ཀྱི་དེ་ནི་ག་རེ་ཟེར་དགོས་རེད་པས་ནི། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་བར་དུ་གཅོད་པའི་གེགས་བདུད་ལ་སོགས་པ། བདུད་ཟེར་དུས་ཙམ་པ་ལ་གེགས་དེ་གས་དེ་ལ་བདུད་ལབ་ཀྱི་འདུག་བ། གེགས་ལ། ད་འདི་ལ་བདུད་བཞི་ཟེར་དེ་ང་ཚོ་བཤད་ཀྱི་ཡོད་རེད་བ། དཔེ་ཆ་ནང་ལ་བདུད་བཞི། ད་ཡང་མིན་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་བདུད། འོ་ཡ། བདུད་ཀྱི་སྡེ་དང་བཅས་པ་ཟེར་དུས་ཙམ་པ་ལ་ཁོ་རང་གི་རྩ་བ་ཙམ་དུ་མ་ཟད་དེ་གི་ཡན་ལག་དང་བཅས་པ་ཐམས་ཅད་ལ་བདུད་སྡེ། བདུད་ཀྱི་སྡེ་ཡོངས་སུ་རྫོགས་པ་དེ་ད་རང་ཉིད་ལ་གནོད་བྱེད་མཁན་གྱི་རྦད་དེ་ད་མི་དང་མི་མ་ཡིན་ཚུན་ཆད་ནས་དེ་གས་ཡོངས་སུ་རྫོགས་པ་དེ་འཇོམས་ཐུབ་པ་ཤོག། ག་རེ་གིས་འཇོམས་པ་རེད་ཟེར་དུས་ཙམ་པ་ལ་དྲག་པོའི་གི་ཐོག་ནས་འཇོམས་པ་དང་ཁྲོ་བོའི་ཐོག་ནས་འཇོམས་པ་མ་རེད། བྱམས་པའི་དཔུང་གིས་འཇོམས་པ། བྱམས་པའི་དཔུང་གིས་འཇོམས་པ་ཟེར་དུས་ཙམ་པ་ལ་རང་ཉིད་ལ་གནོད་བྱེད་མཁན་དེ་ཚོ་གྲས་ལ་ཡང་ཕར་ལ་ལྷག་པར་མ་བཞིན་བྱམས་གྱུར་ཅིག་ཟེར་ཡོད་རེད། ང་ཚོ་ཐོག་མཐའ་མ་ནང་ལ་རང་ཉིད་ལ་གནོད་པ་བྱེད་མཁན་དེ་ཚོ་གྲས་ལ་ལྷག་པར་མ་བཞིན་ནས་བྱམས་པ་བྱས་ནས་ཨ་ནི་བྱམས་པའི་གི་ཐོག་ནས་ཁོ་ཚོ་ཕར་ཐམས་ཅད་ལ་དབང་དུ་སྡུད་ཐུབ་པ་ཤོག། དབང་དུ་བསྡུས་ནས་དེ་གས་དེ་ཡང་དག་པའི་ལམ་ལ་བཀོད་ཐུབ་པ་ཤོག་ཟེར་ནས་བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ། དེ་རེད། དེར་འདི་ང་ཚོ་བརྡ་མཚོན་གོ་ཆ་མ་བཟུང་བ་རང་ཉིད་གཅིག་པུའི་བྱེད་པའི་བདུད། མ་ལུས་ཕམ་མཛད་གཡུལ་གཅིག་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས་ཟེར་བ་བཀའ་གསུམ་པ་ན་དེ་ནང་བཞིན་བྱས་ནས་བརྡ་མཚོན་གོ་ཆ་མ་བཟུང་བའི་ཐོག་ནས་རྦད་དེ་རང་ཉིད་ལ་རྦད་དེ་སྐྱོན་བརྗོད་དང་རང་ཉིད་ལ་གསོད་པར་རྒོལ་བའི་སྐྱེས་བུ་དེ་གས་དེ་ལ་ཡང་ལྷག་པར་དུ་མ་བུ་གཅིག་པ་ལ་བརྩེ་བ་ལྟ་བུའི་གི་བྱམས་པའི་གི་ཐོག་ནས་ཨ་ནི་དེ་གས་དེ་འདུལ་བའམ་དེ་གས་དེ་འདུལ་བ་དང་འཇོམས་པ་ཟེར་མཁན་དེ་ཚོ་ཕ་གས་དེ་མེད་པ་བཟོ་བའི་སྐད་ཆ་དེ་རེད་མི་འདུག་དེ་གས་དེ་ཡང་དག་པའི་ལམ་ལ་ཚུར་བཀོད་ཐུབ་པ་དེ་ལ་ཨ་ནི་འདུལ་འཇོམས་པ་ཟེར། ཁ་ཤས་ཁ་ཤས་ཚིག་དེ་ལ་འཇོམས་པ་ཟེར་ཚིག་དེ་བདེ་བོ་མི་འདུག་ཟེར་མཁན་དེ་འདྲ་འདུག་འཇོམས་པ་ཟེར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཐོ་བས་བུམ་པ་བཅོམ་པ་འདྲ་བོ་ཅིག་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད་བ། ཕ་གི་དེ་ཁོ་རང་ཚོ་དེ་ལ་མར་འཇོམས་ཟེར་དུས་ཙམ་པ་ལ་ཕ་གི་དེ་གི་ཡང་དག་པའི་ལོག་པའི་ལམ་དེ་མར་མེད་པ་བཟོས་ནས་ཡང་དག་པའི་ལམ་ལ་ཚུར་བཀོད་པ་དེ་ལ་འཇོམས་པ་ཟེར་གི་རེད་བ། རེད་བ། འཇོམས་པ་འཇོམས་པ་ཟེར་དུས་ཙམ་པ་ལ་མེད་པ་བཟོ་བ་ལ་འཇོམས་པ་ཟེར་གི་ཡོད་མ་རེད་བ། ཁོ་ཡག་པོ་བཟོ་བ་ལ་འཇོམས་པ་ཟེར་ནས་རྒྱག་ཆོག་གི་རེད་བ། འོ་དེ་རེད། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་། དེ་ནས་དེའི་གཞུག་གུ་དེ་ལ་འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། འགྲོ་བ་ཡོངས་སུ་རྫོགས་པ་དེ་སྐྱོང་བ། སྐྱོང་སྟངས་དེ་ཡང་སྲིད་ཀྱི་ཐོག་ནས་ད་དེང་སང་ཡིན་ན་ཅིག་གང་བྱུང་མང་བྱུང་བྱས་ནས་སྐྱོང་བསྡད་པ། དཔལ་འབྱོར་གཅིག་པུ་གི་ཐོག་ནས་སྐྱོང་བསྡད་ཡ་དེ་འདྲ་མ་ཡིན་པ། དམག་གཅིག་པུ་གི་ཐོག་ནས་སྐྱོང་བསྡད་པ་མ་ཡིན་པ། འགྲོ་བ་ཡོངས་སུ་རྫོགས་པ་དེ་ལ་རང་ཉིད་ཀྱི་རྦད་དེ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་བྱས་ནས་བྱམས་པའི་བརྩེ་བའི་གི་ཐོག་ནས་སྐྱོང་ཐུབ་པ། ད་སྐུ་མདུན་གྱིས་གསུངས་བསྡད་ཡ་གི་ད་ང་ཚོ། Compassion ད་གང་ཅི། Sense of caring མི་གཞན་པ་དེ་ལ་དཔེ་སེམས་ཁུར་ཡོད་པའི་ཐོག་ནས་སྐྱོང་ཐུབ་ཡག་གི་སྐྱོང་མཛད་པའི་སྐྱོང་མཁན་གྱི་རྒྱལ་བ་བྱམས་པ་མགོན་པོས་ཀྱི་ཨ་ནི་ཁྱེད་རང་གི་བཀྲ་ཤིས་དེ་ང་ཚོ་ལ་གནང་རོགས་གྱིས་བྱས་ནས་རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག་དོན་དག་དེ་རེད། གང་ཅི་མདོར་བསྡུས་པ་ཡིན་ན་འདི་ནང་ལོགས་ལ་རྟག་ཏུ་བྱམས་པ་རྣམ་གསུམ་གོམས་པའི་མཐུས། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་། འགྲོ་ཀུན་བྱམས་པའི་ཨ་ནི་སྟོབས་ཀྱིས་རེད་བས། བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི་རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག་ཟེར་བྱས་ནས་ལབ་པ་ཡིན་དུས། འདི་དོན་དག་འདི་དེ་གོང་དུ་རེད། སྙན་ངག་གི་ནང་ལོགས་ཡིན་ན་སྒྲ་རྒྱན། སྒྲ་རྒྱན་གྱི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད་པས་ནི། རྐང་པ་བཞི་གའི་དབུས་སུ་ཡོད་པའི་བར་དུ་ཆོད་པའི་ཟུང་ལྡན་གྱི་བར་དུ་ཆོད་པའི་སྒྲ་རྒྱན་ཟེར་མཁན་དེ་འོ་དེ་རེད་ད། གང་ཅི་སྒྲ་རྒྱན་དེ་གི་རྣམ་གཞག་འདྲ་པོ་དེ་དེ་འདྲའི་ཡིན་ས་རེད། འོ་ཡ་ད་དེ་འདྲའི་འདྲ་པོ་ཅིག་རེད། ད་བྱམས་པའི་སྐུ་གཟུགས་མ་ང་ཚོ་ནམ་རྒྱུན་ཡིན་ན་ཡོངས་གྲགས་ཀྱི་ག་བ་ཡིན་ན་ཡང་མི་ཤི་སྐྱོན་ཆག་བྱུང་ས་ལ་ཡང་འདོན་བསྡད་ཀྱི་རེད་པ། ནམ་རྒྱུན་སྨོན་ལམ་ལ་འདོན་བསྡད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱམས་པའི་སྐུ་གཟུགས་ཀྱི་ད་ཤོ་ལོ་ཀ་ཁ་ཤས་ཅིག་གི་ནང་ལོགས་ལ་དོན་དག་མདོར་བསྡུས་པ་ཡིན་ན་དང་པོ་དེ་གི་རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་ལ་སྐྱེ་བ་ལེན་ཡ། གཉིས་པ་དེ་རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་དེ་ལ་སྐྱེ་བ་ལེན་ནས་ཨ་ནི་རྦད་དེ་ཨ་ནི་རྒྱལ་བ་བྱམས་པ་མགོན་པོའི་གི་འཕྲིན་ལས་འཇུག་ཡ། ཡིན་ནའི་རྒྱལ་བ་བྱམས་པ་མགོན་པོའི་གི་ཞབས་དྲུང་ལ་སྐྱེས་ཡིན་ན་དེ་ལ་ཁ་བཏང་བསྡད་མཁན་དེ་འདྲ་བྱུང་སོང་ན་ཨ་ནི་ཁྱེད་ནི་གོ་ཆོད་ཡོད་མ་རེད། ཡིན་པ་ཡིན་ཙང་གཉིས་པ་དེ་ལ་རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་དུ་སྐྱེ་བ་ཙམ་དུ་མ་ཟད་དེ་གི་འཕྲིན་ལས་འཇུག་ཐུབ་ཡ། གཉིས་པ། གསུམ་པ་དེ་ག་རེ་རེད་ཟེར་ན་འཕྲིན་ལས་འཇུག་པ་ཙམ་དུ་མ་ཟད་ཨ་ནི་རྦད་དེ་དེའི་གི་ཨ་ནི་རྒྱལ་བ་བྱམས་པ་མགོན་པོའི་གི་ཞབས་དྲུང་དེ་ལ་ཐེག་པ་ཆེན་པོའི་གི་ཨ་ནི་སེམས་ཅན་དེ་ལ་ཐེག་པ་ཆེན་པོའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐུབ་ཡ། བྱང་ཆུབ་ཀྱི་ལུང་བསྟན་རྙེད་ཐུབ་ཡ། གཉིས་པ། གསུམ་པ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་དུ་མ་ཟད་ཨ་ནི་ག་རེ་ཟེར་དགོས་རེད། དུས་གསུམ་རྒྱལ་བ་སྲས་དང་བཅས་པའི་གི་རླབས་ཆེ་བའི་སྤྱོད་པ་ཡོངས་སུ་རྫོགས་པ་དེ་རང་ཉིད་ལ་འདོམས་ནས་རང་ཉིད་ཀྱིས་དེ་ཚུལ་བཞིན་དུ་ཉམས་ལེན་བྱེད་ཐུབ་ཡ། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་པས་ནི། ཨ་ནི་པས་ག་རེ་ཟེར་དགོས་རེད། རང་ཉིད་ཀྱིས་ཉམས་ལེན་བྱེད་པ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཀ་རང་ཉིད་ཀྱིས་འཛིན་ཐུབ་ཡ། རང་ཉིད་ཀྱིས་འཛིན་པ་ཙམ་དུ་མ་ཟད་རང་ཉིད་གང་ལ་ཡོད་ས་གི་ད་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་ས་ཡིན་ན་འདྲ། ཁྱབ་ཀྱང་ཉམས་པར་གྱུར་པའི་ས་ཕྱོགས་ཡིན་ན་དེ་ལ་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པའི་ཐོག་ནས་བསྟན་པའི་ཕན་བདེ་གི་ལྟས་དེ་གསལ་བར་བྱེད་པའམ་དེའི་ཕན་བདེ་གི་བསྟན་པའི་རྒྱལ་མཚན་དེ་ཚུགས་ཐུབ་པར་ཤོག་ཟེར་ཡ་འདྲ། དེ་ནས་དེའི་གཞུག་གུ་གི་སྨོན་ལམ་དེ་གི་ནང་ལོགས་ལ་ཕན་བདེ་གི་འབྱུང་གནས་གཙོ་བོ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་རེད། དེ་རྒྱས་ཐུབ་ཡ། འགྲོ་བ་ལུས་ཅན་ཡོངས་སུ་རྫོགས་པ་དེ་གི་སྡུག་བསྔལ་ཞི་བའི་ཐབས། བདེ་བ་འབྱུང་བའི་ཐབས་གཅིག་པུ་དེ་སངས་རྒྱས་ཀྱི་བསྟན་པ་རེད། དེ་དུས་རྟག་ཏུ་རྒྱས་ཐུབ་ཡ་གི་སྨོན་ལམ་བཏབ་ཡ་དེ་བྱས། ཐ་མ་ཐ་མ་དེ་ལ་ཨ་ནི་རྦད་དེ་རང་ཉིད་ཀྱི་བྱམས་པ་གསུམ། ཨ་ནི་བྱམས་པ་རྣམ་པ་གསུམ་གོམས་པའམ་སྙིང་རྗེ་རྣམ་པ་གསུམ་གོམས་པ། དེའི་མཐུ་ལ་བརྟེན་ནས་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། དེ་ལ་དེ་ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་དོན་དུ་གཉེར་བ་ལ་གེགས་བྱེད་མཁན་གྱི་མི་དང་མི་མ་ཡིན་ཡོངས་སུ་རྫོགས་པ་དེ་བྱམས་པའི་གི་དཔུང་གི་ཐོག་ནས་ཨ་ནི་དེ་གས་དེ་འཇོམས་ནས་ཡང་དག་པའི་ལམ་ལ་ཚུར་བཀོད་ཐུབ་ཡ་དང་། རང་ཉིད་ཀྱི་ངོས་ནས་འགྲོ་བ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ལྷད་མེད་པའི་བརྩེ་བ་སྙིང་རྗེ་ཆེན་པོས་ཀྱིས་དེ་རྣམས་ཀྱིས་སྐྱོང་ཐུབ་ཡ། དེ་འདྲའི་གི་སྐྱོང་ཐུབ་པའི་ཨ་ནི་སྐྱོང་བ་མཛད་མཁན་གྱི་རྒྱལ་བ་བྱམས་པ་མགོན་པོའི་གི་བཀྲ་ཤིས་འམ་རྒྱལ་བ་བྱམས་པ་མགོན་པོའི་གི་བྱིན་རླབས་དང་དངོས་གྲུབ་དེ་གས་དེ་ང་ཚོ་ལ་གནང་རོགས་གྱིས་ཟེར་ནས་དོན་དག་འདྲ་པོ་དེ་དེ་ཡིན་ས་རེད། ད་འདི་ཡིན་ཙང་ད་འདི་གི་སྨོན་ལམ་འདྲ་པོ་དེ་ག་རེ་རེད་ཟེར་དུས། ཨ་ནི་ང་ཚོ་ད་སུ་འདྲ་ཅིག་ཡིན་ན་ཡང་བྱུང་ན་བདག་ཅག་སྟོན་པའི་གི་བསྟན་པ་འདི་ལ་ཨ་ནི་ས་བཅུ་ལམ་ལྔ་རིམ་གྱིས་བགྲོད། མཁའ་སྤྱོད་ཡན་ལག་བདུན་ལྡན་གྱི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ། གལ་ཏེ་མ་བྱུང་བ་ཡིན་ན་ཡང་ཨ་ནི་རྦད་དེ་རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་ལ་སྐྱེས་ནས་ཨ་ནི་ས་བཅུ་ལམ་ལྔ་རིམ་གྱིས་བགྲོད་ནས་ཨ་ནི་མཁའ་སྤྱོད་ཡན་ལག་བདུན་ལྡན་གྱི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཐུབ་ཡ་གི་ད་སྨོན་ལམ་དེ་རེད། སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་སྙན་ངག་གི་ནང་ལོགས་མང་ཆེ་འདི་ཤིས་བརྗོད་ཀྱི་རྒྱན་དང་གཟུགས་ཅན་ཆགས་ཀྱི་འདུག་བ། དེ་རེད། དེ་དེ་འདྲའི་འདྲ་པོ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཡང་རྗེས་མ་དུས་ཚོད་དེ་འདྲའི་སྐབས་ཅིག་ལ་རིམ་པས་བྱས་ནས་ད་ནི་ང་ཚོ་རྗེས་མ་དེ་ལ་ཅིག་ཐོག་མཐའ་མ་དང་ཨ་ནི་འཇམ་དབྱངས་ཆོས་རྗེ་གི་གསོལ་འདེབས་དང་དེ་འདྲའི་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན།